ཨོ་ཡ། དེ་རིང་ང་ཚོ་འཕྲད་དེ་འཕྲད་རང་ངོ་བྱེད། ལེགས་བཤད་ལྗོན་དབང་གི་རྩ་བའི་ས་བཅད་བཤད་ཡོང་དུས་སྐབས་ལ། ཨ་ནི་གཞལ་བྱ་ཡི་གེ་བཤད་པ། གཞལ་ཚིག་ཚིག་ཕྲད་བཤད་པ་ཟེར་གཉིས། གཞལ་ཚིག་ཚིག་ཕྲད་བཤད་པ་དེ་ལ་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ། ཕྲད་རང་དབང་ཅན་ཟེར་གཉིས་ཡོད་རེད། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དེ་ཁ་ཚུར་དོན་ཚན་བརྒྱད་དེ་རེད། དེ་ལ་ཕྲད་གཞན་དབང་ཅན་ལབ་དགོས་ཏེ། ཨ་ནི་ཚིག་ཕྲད་དེ་ཚོ་རྗེས་འཇུག་ག་གེ་ཡིན་པའི་སྟེང་དེ་ལ་བརྟེན་ནས་འགྲོ་ན་མ་གཏོགས་རང་དབང་དུ་འགྲོ་མི་ཆོག་པ་ཡིན་ཙང་ནི་ཕྲད་གཞན་དབང་ཅན། ད་ཁ་ཤས་ཁ་ཤས་ཕྲད་རང་དབང་ཅན་ཡིན་ན་ཡང་རྣམ་དབྱེ་གི་ཁོངས་ལ་ཡིན་ཙང་ནས་ས་བཅད་སྔ་མ་ལ་བཤད་པ་རེད། ད་དེ་འདི་རྣམ་དབྱེ་གི་ཁོངས་ལ་མེད་མཁན་ཕྲད་གཞན་དབང་ཅན་ཡིན་མཁན་རྐྱང་རྐྱང་བཤད་པ་རེད། མ་རེད། ཕྲད་རང་དབང་ཅན་ཡིན་མཁན་རྐྱང་རྐྱང་བཤད་པ་རེད། འོ་དེ་ལ་དེ་ནི་ནི་སྒྲ། དང་སྒྲ། དེ་སྒྲ། ཨ་ནི་བདག་སྒྲ། དགག་སྒྲ། སྤྱི་སྒྲ། ཨ་རོ། སྤྱི་སྒྲ་ནི་མཐའ་དེ་རེད་བ། ཡིན་ས་ཡོད་བ། མ་གོ་ཚུན་ཆད་ནང་མཐའ་དེ་རེད། ད་ག་འདི་ཡིན་ན་དེ་མཐའ་ལ་ཡིན་ས་རེད་བ། ད་དེ་གི་གར་སོ་དགོས་རེད། དོན་ཚན་དྲུག་བཤད། བློ་ལ་ཕར་འགྲོ་བ་བྱེད། ནི་སྒྲ། དང་སྒྲ། དེ་སྒྲ། སྤྱི་སྒྲ་དང་། འདི་ཅི་ཅི་ནི་ཡང་ཟེར། སྤྱི་སྒྲ་དང་བདག་སྒྲ། དགག་སྒྲ། ཨ་ནི་གར་སོ་རང་དབང་ཚིག་ཕྲད་དྲུག་ཡོད་ཟེར་ཧ་བྱེད། སྡོམ་ཚིག་བྱེད་པ་བློ་ལ་ཟིན་ཐུབ། འོ་ཡ། དེའི་ནང་ལ་དེ་རིང་བཤད་ཡ་དེ་ནི་སྒྲ་བཤད་ཡིན། ན་ག་གི་ནི་ཟེར་མཁན་དེ་བོད་པའི་སྐད་ཆའི་ནང་ལོགས་ལ་རྒྱུན་ལྡན་བེད་སྤྱོད་མང་པོ་ཡོད་ས་ཅིག་རེད། སྐད་ཆ་ག་བ་བཤད་ན་སྐད་ཆ་ཚིག་དང་ཚིག་གི་བར་མཚམས་ལ་ཕར་སྐད་ཆ་ཡོད་ན་མེད་ན་ཅིག་ན་ག་གི་ནི། འོ་དེ་རིང་བཤད་ཡ་དེ་ན་ག་གི་ནི་དེ་བཤད་ཡོད། ན་ག་གི་ནི་དེ་ཁ་སང་ལག་བརྡའི་ནང་བཞིན་གྱི་གྲངས་ཀ་མང་པོ་ཡོད་མ་རེད། ལག་བརྡ་བཤད་དུས་སྐབས་ལ་སི་ར་རུ་ཏུ་ན་ལ་ས་གྲངས་ཀ་མི་འདྲ་བ་བདུན་ཟེར་བ་རེད། འཇུག་ཚུལ་བཤད་ཡོང་དུས་སྐབས་རྣམ་དབྱེ་གཉིས་བཞི་བདུན་པ་དེ་ཉིད་ཚད་ཀ་རྙོག་དྲ་མང་པོ་ཡོད་རེད། ནི་སྒྲ་དེ་འདྲ་མ་རེད། ལས་སླ་བོ་ཞེ་དྲག་རེད། ཚིག་ཕྲད་གཅིག་མ་གཏོགས་ཡོད་མ་རེད། འཇུག་ས་ལ་རྗེས་འཇུག་འདི་གི་མཐའ་ལ་འདི་ཐོབ་དེ་འདྲ་ག་གེ་ཅིག་ཡོད་མ་རེད། འོ་ཡ། ད་ནི་སྒྲ་འཇུག་ས་དེ་ག་ཚོད་ཡོད་རེད་ཟེར་ན། དགའ་བ་ཟེར་མཁན་ཅིག་དང་ངན་པ་ཟེར་མཁན་གཉིས་ལ་འཇུག་རེད། འོ་དེའི་ནང་ནས་དང་པོ་དགའ་བ་ཟེར་དེ་དོན་དག་ག་རེ་ལ་ལོགས་སུ་དབྱེ་བའམ། དགའ་བ་ལོགས་སུ་དབྱེ་བ་ཕྱེ་བའི་དོན་རེད། ལོགས་སུ་དབྱེ་བ་ཕྱེ་ཟེར་ན་ཁ་ཚུར་སྔ་མ་ཁྲིད་ཚར་ཡིན་པ་དེ་རེད། ལོགས་སུ་དབྱེ་བ་ཕྱེ་བའི་དོན་རེད། དཔེ་ལ་ཆ་བཞག་ན་གསེར་ནི་ཡིན་ཟེར་ཧ་བྱེད། གསེར་དེ་ལོགས་སུ་ཚུར་དབྱེ་བ་ཕྱེ། ལྕགས་ལས་གང་ཆེ། གསེར་དེ་ག་རེ་ལ་ས་ནས་དབྱེ་བ་ཕྱེ། ལྕགས་ལས་ཚུར་དབྱེ་བ་ཕྱེ། ལྕགས་ལས་ཚུར་དབྱེ་བ་ཕྱེ་དེ་མདོག་གི་ཐོག་ནས་ཕྱེ་རེད། བཟོ་ལྟ་གི་ཐོག་ནས་ཕྱེ་རེད། བདག་པོ་གི་ཐོག་ནས་ག་རེ་ཐོག་ནས་ཕྱེ་རེད་ཟེར་ན། གོང་ཚད་ཆེ་ཆུང་གི་ཐོག་ནས་ཚུར་ཕྱེ་རེད། འོ་བྱས་ཙང་ལོགས་སུ་དབྱེ་བ་ཕྱེ་བ། ལོགས་སུ་དབྱེ་བ་ཕྱེ་བའི་དེ་རེད། ན་ག་གི་ནི་དེ་རྒྱག་ཚར་དེར་ཅིག་ཚུར་ཁ་ཁ་བཤད་དགོས་ར་འདི་ཤེས་ཚར་བ། འོ་ཡ། དང་པོ་འདི་དགའ་བ་ཟེར་མཁན་དེ་དོན་དག་དེ་ཧ་གོ་བ་བྱེད། དངོས་པོ་གཅིག་ཤེས་བྱ་གཅིག་ཤེས་བྱ་གཞན་གཅིག་ལས་ལོགས་སུ་ཚུར་དབྱེ་བ་ཕྱེ་བ། འོ་ཡ། དཔེར་ན་སྒོ་མོ་གྲྭ་ཚང་ནི་བློ་གསལ་གླིང་གི་ལོགས་སུ་ཡོད་པ་རེད། ཨ་ནི་གསེར་གྱི་བུམ་པ་ནི་ཨ་ནི་གོང་ཚད་ཆེན་པོ་རེད། འོ་ད་དེ་ཚོ་ཕྱེ་བ་དེ་ག་རེ་ལབ། དགའ་བ་ཟེར། ད་དགའ་བ་དེ་ལ་རིགས་ཁ་ཤས་ཤིག་དངོས་གནས་བྱས་ན་ང་ཚོ་དགའ་བ་གཅིག་པོ་ཁྲིད་ན་འདི་ནང་ལ་ཤོང་གི་མ་རེད། མང་པོ་ཁྲིད་ཀྱི་ཐུབ་ཡིན་ན་ངག་ཐོག་ནས་བཤད་ན་གོ་བརྡ་སྤྲད་ཐུབ་ཀྱི་རེད། དགའ་བ་དེ་ལ་དང་པོ་རིགས་གསུམ་བཤད། ཁ་ཚུར་སྔ་མ་བཤད་ཚར་བ་ནང་བཞིན་མཆོག་ཏུ་དགའ་བ་བྱེད། དམན་པར་དགའ་བ་བྱེད། ཐ་དད་ཙམ་དུ་དགའ་བ་ཟེར་གསུམ་བཤད། མཆོག་ཏུ་དགའ་བ་ཟེར་ན་དབྱེ་བ་ཕྱེ་རྒྱུ་དེ་ཡག་ཡག་ག་ཡིན་མཁན་གྱི་དབྱེ་བ་ཕྱེ་བ་ལ་མཆོག་ཏུ་དགའ་བ་ཟེར། དབྱེ་བ་དེ་དབྱེ་གཞི་དེ་ལས་ཡག་ག་ཅིག་ལོགས་སུ་དབྱེ་བ་ཕྱེ་བ་ལ་མཆོག་ཏུ་དགའ་བ་ཟེར། དཔེར་ན་མཁན་པོ་ནི་གྲྭ་པའི་ནང་ནས་གཙོ་བོ་རེད། དེ་ཡག་ག་ཅིག་ཡག་དབྱེ་བ་ཕྱེ་རོགས། འོ་དེ་བྱས་པ། གསེར་ནི་ལྕགས་ལ་ནང་ནས་གོང་ཆེ་ཤོས་རེད། ཡོན་ཏན་ཅན་ནི་མི་གི་གཙུག་རྒྱན་རེད་ཟེར་བ་ལྟ་བུ། ཡག་ག་ཅིག་ཚུར་དབྱེ་བ་ཕྱེ་བ་ལ་མཆོག་ཏུ་དགའ་བ་ཟེར། ཟེར་བ། དེ་ནས་སྡུག་ག་ཅིག་ཚུར་དབྱེ་བ་ཕྱེ་བ་ལ་དམན་པར་དགའ་བ་ཟེར། དབྱེ་བ་ཕྱེ་ས་ལས་དབྱེ་བ་ཕྱེ་རྒྱུ་དེ་སྡུག་ག་ཅིག་དབྱེ་བ་ཕྱེ་བ་ལ་དམན་པར་དགའ། དཔེ་ཆ་བཞག་ན་བོང་བུ་ནི་རྟ་ལས་གོང་ཚད་ཆེ་ཡོད། དེ་ནས་ས་རྡོ་ནི་གསེར་ལས་རིན་ཐང་ཆེ་ཡོད་ཟེར་བ་དང་། དེ་ནས་དཔེར་ན་ནེ་པ་ལི་རྒྱལ་ཁབ་ནི་ཨ་རི་ལས་ཧ་ཅང་གི་ཐག་ཆོད་ཟེར་བ་ཅིག་དེ་ཚོ་དམན་པར་དགའ་བ་ཡིན་ཟེར་བ། མགོ་ཚོས་ཀྱི་འདུག་བ་དེ། ད་དོན་ཚན་གསུམ་པ་དེ་ཐ་དད་ཙམ་དུ་དགའ་བ། དབྱེ་བ་ཕྱེ་རྒྱུ་དང་དབྱེ་བ་ཕྱེ་ས་གཉིས་བཟང་ངན་ཆེ་ཆུང་རིགས་མཐུན་སྐད་ཆ་གང་ཡང་མེད་པ། ཁོ་ཐ་དད་པ་ཙམ་ཡིན་པ་ཅིག་དབྱེ་བ་ཕྱེ་བ་ལ་ཐ་དད་ཙམ་དུ་དགའ་བ་ཟེར། བུམ་པ་ནི་ཀ་བ་ལས་གཞན་པ་རེད། བོད་རིགས་ནི་རྒྱ་དང་མི་རིགས་ཐ་དད་རེད། འོ་བྱས་ཙང་ནེ་པ་ལི་ནི་ཨ་རི་དང་རྒྱ་གར་ཁ་ཁ་རེད། ཡག་བཤད་ཡོད་མ་རེད། སྡུག་བཤད་ཡོད་མ་རེད། ཕན་ཚུན་དབྱེ་བ་འབྱེད་པ་ཚོ་ར་མི་ག་རེ་ཟེར། ཐ་དད་ཙམ་དུ་དགའ་བ། འོ་ད་ནི་སྒྲ་དགག་པ་ལ་འཇུག་ས་ད་ཆ་ཚང་དེ་འདི་བྱས་ན་དེ་སོང་ན་མ་འདི་ཁེ་ཡོད་མ་རེད། ཡང་ན་མཆོག་ཏུ་དགའ་བ་རེད། ཡང་ན་དམན་པ་དགའ་བ་རེད། ཡང་ན་ཐ་དད་ཙམ་དུ་དགའ་བ་རེད་ཤེས་ས་རེད་བ། འོ་དེ་གི་དབྱེ་བ་ལེན་ཚུལ་དང་པོ་དེ་ཤེས་ས་ཡིན། ད་དབྱེ་བ་ལེན་ཚུལ་གཉིས་པ་དེ་ཤེས་འོང་དུས་ག་ལ་ཡང་དགའ་བ་དེ་ལ་དགག་གཞི་དངོས་སུ་དམིགས་པའི་སྒོ་ནས་དགའ་བ་དང་དགག་གཞི་དངོས་སུ་མ་དམིགས་པའི་སྒོ་ནས་དགའ་བ་ཟེར། དགག་གཞི་དངོས་སུ་དམིགས་པའི་སྒོ་ནས་དགའ་བ་ཟེར་ན་དཔེར་ན། བུམ་པ་ནི་ཀ་བ་ལས་གཞན་པ་རེད། དབྱེ་བ་ཕྱེ་རྒྱུ་བུམ་པ་རེད། དབྱེ་བ་ཕྱེ་ས་ཀ་བ་རེད། གཉིས་ཀ་དངོས་སུ་ལག་ནས་དབྱེ་བ་ཕྱེ་བ་ཡིན་ཙང་ནི་དགག་གཞི་དངོས་སུ་དམིགས་ནས་དགའ་བ། དགག་གཞི་ཟེར་ན་དབྱེ་བ་ཕྱེ་ས་དེ་དངོས་སུ་དམིགས་ནས། ཤེས་བྱའི་ནང་ནས་བུམ་པ་ནི་འདུས་བྱས་ཀྱི་ཁུངས་རེད་ཟེར། དབྱེ་བ་ཕྱེ་ས་གཞི་དེ་དངོས་སུ་ལག་ཡོད་རེད་བ་དེ། ད་དབྱེ་གཞི་དངོས་སུ་མ་དམིགས་པའི་སྒོ་ནས་དགའ་བ་ཟེར་ན་དབྱེ་བ་ཕྱེ་ས་གཞི་དེ་དངོས་སུ་མིང་ལབ་མི་དགོས་པ་བྱས། དཔེར་ན་བུམ་པ་ནི་རི་ཀོང་མཐོན་པོ་རེད་ཟེར་ལ། ཁོ་རི་ཀོང་མཐོན་པོ་ཟེར་དུས་ག་ལ་གཏད་ས་གཏད་ཕྱོགས་ཀྱི་རི་ཀོང་དམའ་མཁན་དམའ་བོ་ཡིན་མཁན་གྱི་དངོས་པོ་བརྩིས་ས་ནས་ཚུར་དབྱེ་བ་ཕྱེ་བ་རེད་བ། རི་ཀོང་དམའ་བོ་ཡིན་མཁན་གྱི་དངོས་པོ་དེ་མིང་ལབ་ཡོད་མ་རེད། ཤུགས་ལ་ལབ་ཤོག་ར། འོ་ད་ག་ནང་བཞིན་གྱི་ཀ་བ་ནི་ཨ་ནི་ཤེས་བྱའི་བྱེ་བྲག་ཅིག་རེད་ཟེར་ལ། འོ་ཡ། དེ་ནས་ཁྱད་པར་དེ་ཚོ་གཏན་ལ་དགོས་ས་རེད། ག་རེ་ཟེར། དགག་གཞི་དངོས་སུ་མ་དམིགས་པའི་དགའ་བ་ཡིན་ཟེར་བ་དེ། དེ་འདྲའི་དབྱེ་བ་གཉིས་ཤིག་ད་དབྱེ་བ་གསུམ་པ་དེ་ཡང་དགའ་བ་དེ་ལ་རིགས་དགའ་བ། བྱ་བ་དགའ་བ། ཡོན་ཏན་དགའ་བ། རྫས་དགའ་བ་ཁ་སང་ཞུས་ཚར་ཡིན་པ་དེ། དེའི་ནང་ནས་རིགས་དགའ་བ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ནི་ཨ་ནི་རིགས་བཞི་ཡི་ནང་ནས་རྒྱལ་པོའི་རིགས་རེད། ཨ་ནི་རིགས་བཞི་ཡི་ནང་ནས་སངས་རྒྱས་བཅོམ་ལྡན་འདས་ནི་རྒྱལ་པོའི་རིགས་རེད། ཨ་ནི་ལྷའི་དབང་པོ་བརྒྱ་བྱིན་ནི་ལྷ་ཡི་རིགས་རེད། དེ་ཚོ་ལ་མིང་ག་རེ་ཟེར། རིགས་དགའ་བ་ཟེར། རིགས་ཀྱི་ཐོག་ནས་དབྱེ་བ་ཕྱེ་ར། ད་གཉིས་པ་བྱ་བའི་ཐོག་ནས་དབྱེ་བ་ཕྱེ་བ་ནི། ཨ་ནི་འཆད་རྩོད་རྩོམ་གསུམ་ནི་བྱ་བ་ཀུན་གྱི་ནང་ནས་ཡག་ཤོས་རེད། དབྱེ་བ་ཕྱེ་བ་དེ་འཆད་རྩོད་རྩོམ་གསུམ་དེ་ཕྱེ་བ་རེད། དེ། བྱ་བའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ཙང་ནས་ག་རེ་ཟེར་དགོས་རེད། བྱ་བ་དགའ་བ། ད་ག་ནང་བཞིན་གྱི་དཔེར་ན་ཆ་བཞག་ན་རྒྱལ་ཁ་བཙོང་བ་ནི་ལས་ཀ་ཡོངས་རྫོགས་ནང་ནས་ཐབས་སྐྱོ་ཤོས་རེད། ནོར་འཁྲུལ་རྒྱག་པ་ནི་ཨ་ནི་མི་རིགས་གཅིག་གི་གོད་ཆག་ཆེ་ཤོས་རེད་ཟེར་ན་བྱ་བ་དགའ་བ། ནོར་འཁྲུལ་རྒྱག་པ་ཟེར་ན་བྱ་བ་རེད་བ། བྱ་བ་གཅིག་ལོགས་སུ་དབྱེ་བ་ཕྱེ་བ་ལ་བྱ་བ་དགའ་བ། གོ་ཚ་ས་རེད་བ། ཚོགས་བསགས་སྒྲིབ་སྦྱོང་བྱེད་པ་ནི་སངས་རྒྱས་ཀྱི་ས་རུ་འགྲོ་བ་ལ་མེད་ཐབས་མེད་ངེས་ཀྱི་རྒྱུ་རེད། དེ་ཚོ་ལ་བྱ་བ་དགའ་བ་ཟེར། འོ་ཡ། དེ་ནས་གསུམ་པ་ཡོན་ཏན་དགའ་བ། ཨ་ནི། བྱ་རིགས་ཀུན་གྱི་ནང་ནས་རྨ་བྱ་ནི་མདོག་མཛེས་ཤོས་རེད། ཨ་ནི་ཁུ་བྱུག་ནི་བྱ་རྣམས་ཀྱི་ནང་ནས་སྐད་སྙན་ཤོས་རེད། དེ་ཚོ་ག་རེ་སྒོ་ནས་དགའ་བ། ཡོན་ཏན་སྒོ་ནས་དགའ་བ། སྐད་སྙན་པོ་ཡོད་པ་གཅིག་གི་སྒོ་ནས་ལོགས་སུ་དབྱེ་བ་ཕྱེ་བ་རེད། སྐད་སྙན་པོ་ཡིན་པ་དེ་ཡོན་ཏན་ཁོངས་བཞག་ད་ག་ནང་བཞིན་མདོག་མཛེས་པོ་ཡིན་པ་དེ་ཡོན་ཏན་ཁོངས་བཞག་དེའི་ཐོག་ནས་དངོས་པོ་གཅིག་ལོགས་སུ་དབྱེ་བ་ཕྱེ་བ་ཡིན་ཙང་ནི་དེ་ལ་མིང་ག་རེ་ཟེར། ཡོན་ཏན་དགའ་བ་ཟེར། བཞི་པ་དེ་རྫས་དགའ་བ། མི་འདི་དག་གི་ནང་ནས་ཆོས་གོས་ཅན་འདི་ནི་གྲྭ་པ་རེད། དབྱེ་བ་ཕྱེ་ས་དེ་མི་འདི་དག་དབྱེ་བ་ཕྱེ་བ་དེ་སུ་ཕྱེ། ཆོས་གོས་ཅན་དེ་དེ་ཕྱེ་བ་རེད། ཆོས་གོས་དེ་རིགས་བྱ་བ་ཡོན་ཏན་རྫས་བཞི་གི་ནང་ནས་རྫས་རེད། སྐབས་དེ་རྫས་ཀྱི་ངོ་བོ་དེ་ཧ་གོ་བ་བྱེད། རྫས་ལ་ཆེ་ས་ཆུང་ས་མང་པོ་རེད། རྫས་ཆེ་ས་ནས་བཤད་ན། ཨ་ནི། དེ་བཞིན་གནས་པ་དངོས་པོའི་མཚན་ཉིད། དངོས་པོ་བྱས་པ་མི་རྟག་པ་འདུས་བྱས་རྫས་རང་མཚན་རྣམས་དེ་གཅིག་དེ་བཞིན་གནས་པ་ཐམས་ཅད། ཨ་ནི། མི་རྟག་པ་ཐམས་ཅད་རྫས་རེད། མི་རྟག་པ་དང་རྫས་དེ་གཅིག་རེད། དེ་ཆ་ཆེ་ཡོང་དུ་བྱས་པའི་རྫས་རེད། དེ་ནས་རྫས་གོ་བ་གཉིས་པ་དང་། དེ་ནས་རྫས་ཕྱིས་སུ་ཚོང་གི་རྫས་ཟེར་མཁན་དུ་བྱས་བྱས། དེ་ནས་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཟེར་ཡག་གི་རྫས་དང་བཏགས་ཡག་གི་རྫས་བྱས་གོ་ས་མང་པོ། སྐབས་འདི་དེ་གས་མ་རེད། སྐབས་འདི་གི་རྫས་ཟེར་མཁན་དེ། བདག་དེ་བཟོ་མཁན་གང་ཟག་གཅིག་གིས་བདག་དེ་བཟོ་བྱེད་ཀྱི་ཅ་ལག་གང་ཡིན་པ་དེ་ལ་རྫས་ཟེར། ངེད་ཀྱི་ཅ་ལག་འདི་ཚོ་ངེད་ཀྱི་རྫས་རེད། ཡིན་ཟེར་བ། ངས་གས་ཡ། ངས་ཟ་ཡ་བཏུང་ཡ། ང་རང་གི་ལ་ག་རེ་ཟེར། དབང་ཆ་ཡོད་མཁན་གྱི་ངའི་དངོས་པོ་གང་ཡིན་པ་དེ་ངེད་ཀྱི་རྫས་ཟེར། འོ་ད་དེའི་ནང་ལོགས་ནས་ད་རེས་རྫས་གཙོ་བོ་འདྲ་པོ་དེ་སུ་ཆགས། བཟོ་བྱེད་ཉེར་ལེན་གྱི་ཕུང་པོ་དེ་གཙོ་བོ་དེ། དང་པོ་ང་ཞེས་བདག་ལ་ཞེན་བྱེད་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བྱེད་པ་ཟེར། དངོས་དང་པོ་དེ་ག་རེ་རེད། ཕུང་པོ་དེ་རེད་བ། འདི་ལྟར་སོ་སོ་ལུས་དང་གྲིབ་མ་བཞིན་དུ་མྱོང་སྟེ་འགྲོ་དེ་ངའི་རྫས་དེ་ཕུང་པོ་དེ་རེད། སོ་སོ་གི་རྣམ་ཤེས་ཟེར་དགོས་ན་བདག་ཟེར་དགོས་ན་དེ་ཉེ་བར་ལེན་པ་པོ་ལོངས་སུ་སྤྱོད་མཁན་དེ། དེ་ཉེ་བར་སྤྱད་བྱ་གི་ཕུང་པོ་འདི་ཚོ་ལ་རྫས་ཟེར། ད་འཇིག་རྟེན་ཕལ་བ་དེ་ཚོ་ལ་དེ་འདྲའི་གི་ཁོ་གཏིང་ཟབ་པོ་གི་ཚོར་སྣང་ཟེར་མཁན་ཡོད་མ་རེད། རྫས་ཟེར་དུས་ག་ལ་ཅ་ལག་ཕྱི་ལོགས་དངོས་པོ་མོ་ཊ་འདྲ་ཁང་པ་འདྲ་ ཨ་ནི་ཁ་པར་ལ་ཆུ་ཚད་ར་དེ་སོགས་ཀྱི་ལ་རྫས་ངོས་འཛིན་བྱེད་པ། གང་ལྟར་སྐབས་འདི་གི་རྫས་ཟེར་མཁན་དེ་འདྲའི་ཅ་ལག་བེད་སྤྱོད་བཏང་མཁན་གང་ཟག་ཅིག་གིས་བེད་སྤྱོད་བཏང་བྱེད་ཀྱི་ཅ་ལག་གང་ཡིན་པ་དེ་ལ་རྫས་ཟེར་ཤེས་ས་རེད་བ། འོ་རྫས་ཀྱི་ཐོག་ནས་ལོགས་སུ་དབྱེ་བ་ཕྱེ་བ་ལ་རྫས་དགར་བ། མི་འདི་དག་གི་ནང་ནས་ཆུ་ཚད་རོ་ལེ་ཁི་རྒྱག་མཁན་དེ་སུ་རེད་ལ་ཧ་ཆེ། རྫས་ཀྱི་ཐོག་ནས་ལོགས་སུ་དབྱེ་བ་ཕྱེ་རེད་བ། འོ་ཡ་རྫས་ཀྱི་ཐོག་ནས་དབྱེ་བ་ཕྱེ་ས། དཔེ་ཆ་བཞག་ན་ང་ཁྱོད་ཚོ་ཟོག་འཚོ་མཁན་འགྲོ་མྱོང་ཡོད་ན་མེད་ན། ང་ཚོ་ཕ་ཡུལ་འདྲ་བྱས་ན་སྔས་མ་ཟོག་གསར་པ་དེ་འདྲས་ཉོ་གི་རེད་བ། ཨ་ནི་འདི་ཟོག་གི་ནང་ལོགས་ནས་ཁོ་མ་ལོག་བ་དང་མ་པགས་ཡོད་ཆེད་ལ་ཨ་མཆོག་ནང་ལ་དེ་རྒྱབ། རྔ་རྫི་དེ་འདྲས་དམར་པོ་རྒྱག་གི་རེད། ཨ་ནི་ཟོག་གི་སྲས་ལ་སྦྱར་ནས་བཞག་གི་ཐག་རིང་པོ་ནས་བལྟས་ན་ད་ཟོག་གསར་པ་དེ་ག་བ་འདུག་ཏག་ཏག་ཧ་གོ་ར། ཁོ་རང་ནང་ལ་ཕར་ལོག་མ་འགྲོ་བ་ཅིག་བཟོ་དགོས་ར། འདུག་སྟེ་དེ་ག་ཡོད་ན་ཏག་ཏག་ཧ་གོ་གི་རེད། འོ་ཟོག་འདི་དག་གི་ནང་ནས་རྔ་རྫི་དམར་པོ་ཅན་འདི་ནི་གསར་པ་ཉོ་འཇོག་གི་ཟོག་རེད། འོ་དེ་ང་ཚོ་ཁྱིམ་པ་དེ་ཚོ་རེད་བྱ་བ་ཡིན་དེ་རྫས་ཟེར་ནས་ཐ་སྙད་ཤེས་གོ་མ་རེད། ད་ལྟ་ཁོང་ཚོ་ཏག་ཏག་ཧ་གོ་གི་རེད། ཨ་མཆོག་ལ་དགའ་ཡག་གི་རྔ་རྫི་དམར་པོ་དེ་རྫས་རེད། དེ་ལ་བལྟས་ཅིག་བྱས་ནས་ཟོག་མང་པོའི་ནང་ལ་ཁོ་ལོགས་སུ་ཚིག་དབྱེ་བ་ཕྱེ་ཐུབ་གི་རེད། ཁོ་ག་བ་འདུག་ཧ་གོ་ཐུབ་ཀྱི་ཡོད་རེད། འོ་ད་དེ་བྱས་པ་དེ་ས་ལ་རྫས་དགར་བ་ཟེར། སྔས་མ་ང་ཚོ་དགེ་ཡོན་ཏན་གྲགས་པ་དགེ་བཤེས་སྐབས་ལ་ང་ཚོ་གྲྭ་པ་ཁ་ཤས་ལ་རི་དྭགས་བརྟག་དཔྱད་ཟེར་ར། དོ་དེ་དུས་ཁྱོད་ཚོ་གྲྭ་ས་སླེབས་ཚར་ཡོད་ན་མེད་ན། ད་ཡོད་མ་རེད། ཁྱོད་ཚོ་གསར་པ་ཤར་ཐལ་རེད། དེ་དུས་རི་དྭགས་བརྟག་དཔྱད་ཟེར་ལ། རི་དྭགས་བརྟག་དཔྱད་ལ་ཡ་ཁོང་གིས་རྟགས་རྒྱག་ཤེས་ར་ད། གྲྭ་པ་སྟོང་ཕྲག་ཁ་ཤས་ཡོད་ར། ཏོག་ཙམ་དེ་ཤི་ཚར་བ་དེ་ཚོ་ཁོ་གི་ཤར་ཏོག་ཙམ་ཤ་སྐམ་པོ་ར་ཡིན་མཁན་གི་བཟོ་འདྲ་བོ་དང་ཅིག་ཨ་རག་ཡོད་མཁན་གི་བཟོ་འདྲ་བོ་དང་ད་ཨ་འདྲ་ཁོ་གི་རྟགས་རྒྱག་ཤེས། ཨ་ནི་བྱས་ཙང་མི་སྟོང་ཕྲག་སེལ་དེ་གྲྭ་ཤག་སླེབས་ཨ་འདུག་མང་ཇ་སླེབས་ཨ་འདུག་ཁྱི་ར་སླེབས་ཨ་འདུག་ལྟ་གོ། འོ་དེ་དེ་ལ་ག་རེ་ལབ་ད། རྫས་སྒོ་ནས་ལོགས་སུ་དབྱེ་བ་ཕྱེ་བ་རྫས་དགར་བ་ཟེར་དེ་ས་རེད། དེ་ནས་ཡང་རྟགས་གསལ་གཏོང་ས་བལྟས་ཕྱིན། འདི་དཔེ་ཆ་ཡག་པོ་ཟིན་དུས་ཡོད་བསམ་པ་དེ་ག་རེ་ཡོན་ཏན་གྱི་ལོགས་སུ་དབྱེ་བ་ཕྱེ་ཤེས་ས་རེད་བ། རྟགས་གསལ་གཏོང་དུས་མི་གཅིག་གིས་རིག་པ་ཚ་པོ་ཅིག་བཏང་འོང་དུས་སྐབས་ལ་དེ་ནས་བཟུང་པ་ཁོ་མཐོང་དུས་འདི་ཁ་སང་རྟགས་གསལ་ཚ་པོ་བཏང་མཁན་དེ་ར་ཨ་དྲན། རྟགས་གསལ་ཚ་པོ་གཏོང་མཁན་དེ་ར་ཨ་དྲན་ན་བྱ་བའི་ཐོག་ནས་ལོགས་སུ་དབྱེ་བ་ཕྱེ། ཨ་ནི་རྟགས་གསལ་ཡག་པོ་ཤེས་མཁན་དེ་ར་ཨ་དྲན་ན། ཨ་ནི་ག་རེ་ཟེར་ཡོན་ཏན་གྱི་ཐོག་ནས་ལོགས་སུ་དབྱེ་བ་ཕྱེ། ད་ཤེས་ས་ཨ་རེད། འདི་ནེ་པ་ལི་གི་རིགས་རེད། བོད་རེད། འདི་ཁ་ཚ་ར་གི་རིགས་རེད། ཤག་པ་གི་རིགས་རེད། སྟག་མོ་གི་རིགས་རེད། བོད་རིགས་ཡིན་ན་ག་རེ་ཡིན་ན། འོ། དེ་འདྲའི་གི་ཐོག་ནས་ལོགས་སུ་དབྱེ་བ་ཕྱེ་བ་དེ་ལ་ག་རེ་ཟེར་བ། རིགས་ཀྱི་ཐོག་ནས་ལོགས་སུ་དབྱེ་བ་ཕྱེ། ད་ཤེས་ས་ཨ་རེད། འོ་རིགས་དགར་བ། བྱ་བ་དགར་བ། ཡོན་ཏན་དགར་བ། རྫས་དགར་བ་ཟེར་བཞིན། དེ་ང་ཚོ་མི་མང་ནང་ལ་མི་ཁ་ཤས་ཀླད་པའི་ནང་ལ་ཕར་ཤ་གསེང་རིགས་གསེང་ཐུག་བསྡད་ཡིན་ན་དེ་འདྲའི་གི་ཐ་སྙད་དང་ཡུལ་ལུགས་བཟོ་ཤེས་ཡོད་མ་རེད་མ་གཏོགས། འོ་ཡ། ད་རིགས་དགར་བ་དེ་ལ་རིགས་མཆོག་ཏུ་དགར་བ། རིགས་དམན་པ་དགར་བ། རིགས་ཐ་དད་ཙམ་དུ་དགར་བ་གསུམ་གསུམ་བཤད་ནི་འདུག་ར། རིགས་མཆོག་ཏུ་དགར་བ་བཤད་ན། བདག་ཅག་གི་སྟོན་པ་ནི་རིགས་བཞི་ཡི་ནང་ནས་རྒྱལ་རིགས་རེད་ཟེར། རིགས་མཆོག་ཏུ་དགར་བ་རེད། འོ་ཡ། དེ་ནས་ཉེ་བར་འཁོར་ནི་རིགས་བཞི་ཡི་ནང་ལོགས་ནས་དེ་ནས་སྐྲ་ཞར་གྱི་རིགས་རེད་ཟེར། དེ་ནས་སྨུག་རིགས་རེད་འདྲ་ཟེར་ན། རིགས་དམན་པ་དགར་བ། ཨ་ནི་བདག་ཅག་གི་སྟོན་པ་ནི་རིགས་བཞི་ཡི་ནང་ནས་གཅིག་རེད་ཟེར་ལབ་ན། ཨ་ནི་རིགས་ཐ་དད་ཙམ་དུ་དགར་བ། འོ་དེ་གི་རིགས་བྱ་བ་ཡོན་ཏན་རྫས་བཞི་དེ་ལ་ཐ་དད་ཙམ་དུ་དགར་བ། མཆོག་ཏུ་དགར་བ། དམན་པ་དགར་བ་ཞེས་བཤད་ཅེས། ཨ་ནི་བཞི་གསུམ་12བྱས། དེ་རེ་རེ་ལའང་རིགས་མཐུན་པ་དགར་བ་དང་རིགས་མི་མཐུན་དགར་བ་གཉིས་གཉིས་བཤད། རིགས་མཐུན་པ་དགར་བ་ཟེར་ན་བདག་ཅག་གི་སྟོན་པ་ནི་སྨུག་རིགས་ལས་ག་རེ་ཟེར་དགོས་རེད། གཞན་གཅིག་རེད། རིགས་མི་མཐུན་པ་རེད་བ། བདག་ཅག་གི་སྟོན་པ་ནི་རྒྱལ་རིགས་ནང་ནས་གཅིག་རེད་ཟེར་ན་རིགས་མཐུན་པ་རེད་བ། འོ་དེ་འདྲ་བྱས་ནས་ད་མཐུན་པ་དང་མི་མཐུན་པ་གཉིས་གཉིས་བྱས་ནས་ག་ཚོད་རེད། 12ལ་གཉིས་གཉིས་བྱས་ན་ག་ཚོད་ཆགས། 24ཆགས་འགྲོ་རེད་བ། འོ་ད་དེ་ཚོ་དགར་བ་ཟེར་ནས་འདི་ལ་ཞིབ་ཚགས་བཤད་ན་གྲངས་ཀ་ག་ཚོད་རེད། 24ཡིན་ཟེར་རོ། དེ་གོ་བ་མ་ལེན་ཡ་གལ་མི་འདུག་བ། འོ་དེ་འདྲ་ཆགས་དགོས། དཔེ་ཆ་ནང་བཤད་ཡོང་དུས་སྐབས་ལ་གསལ་བཤད་པ་ནི། གཞན་སྡེ་ཕྱིར་ཟེར་རོ། དེ་ནི་དེ་ག་རེ་གི་ནི་རེད། འོ་ཡ། ད་དང་པོ་དེ་ཕར་ཙམ་བཞག་དེའི་འོག་ནས་མ་བཤད། དེ་ནི་རྗེས་མ་ཉོན་དེ་ཞེས་བྱ་བ་རེད། དེ་ཚད་མ་རེད། དེ་ནི་ང་ཚོ་གསལ་རིག་དང་ནི་20འོ་ཟེར་ཡོད་དེ་ཚོ། འོ་ཡ། ད་གཉིས་པ་དེ་བསྣན་པ་ཟེར་མཁན་འདིར། ནི་ན་དགར་དང་བསྣན་པའི་སྒྲ་ཟེར་རོ། བསྣན་པའི་དོན་དག་ག་རེ་རེད། ནན་ཏན་སྐད་དེ་འདི་ཨེ་རོ། ལྟ་ན་རོ་འདི་ག་དེ་བ་ཟེར་ཡ་དང་། ཁྱོད་ཚོ་གྲུ་ཚ་ནས་ག་དེ་བ་ཟེར་ཡ་དང་ངས་ག་དེ་བ་ཟེར། འོ་ཡ། ནན་ཏན་ན་ངེས་བཟོ་བ་ཟེར། ནན་ཏན་བཟོ་ཡག་གི་དོན་དག་རེད། ནན་ཏན་བཟོ་ཟེར་དུས་སྐབས་ལ་དཔེ་ཆ་བཞག་ན། སོ་སོ་ཁ་ཤས་ཡ་ཆེ། རྒྱུགས་སྤྲོད་འགྲོ་གྲོན་ར་ཆེ་རེད་བ། དགེ་ལུགས་རྒྱུགས་སྤྲོད་ཡིན་ན་འདྲ། གྲྭ་ཚང་རྒྱུགས་སྤྲོད་ཡིན་ན་འདྲ། འགྲོ་འགྲོ་བྱེད་དུས་སྐབས་སོ་སོའི་གི་ཇ་ལག་ནང་བལྟས་མེད་ན་ལག་པར་བལྟས་ངས་ག་རེ་ཟེར་གི་བྲི་ས་གི་པང་ལེབ་དེ་འདུག་གས། ཨ་ནི་སྨྱུ་གུ་ག་ཚོད་ཁྱེར་འདུག་སྨྱུ་གུ་དམར་པོ་དེ་འདུག་གས། སྨྱུ་གུ་སྔོན་པོ་དེ་འདུག་གས། ཨ་ནི་ཅི་མ་སུ་ཡ་ཅི་ཅི་ཁོ་ཐིག་རྒྱག་ཐིག་ཤིང་དེ་ཚོ་རེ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 ་འདུག་གས། ད་ནི་སོ་སོ་གྲ་སྒྲིག་གཟབ་གཟབ་ནན་པོ་བཟོ་དགོས་ར། མ་གཏོགས་ཕ་གིར་སླེབས་ཚར་དུས་སྐབས་ལ་དེ་ཚོ་མེད་ན་དེ་ནས་དཔེ་བསགས་འགྲོ་ར་བྱེད་ས། འོ་དེ་དུས་སྐབས་ལ་ནན་ཏན་བྱེད་ཀྱི་འདུག་ཟེར་ཡ། སྨྱུ་གུ་དམར་པོ་ནི་འདུག་སྨྱུ་གུ་སྔོན་པོ་ནི་འདུག་ཐིག་ཤིང་ནི་འདུག་ཨ་ནི་ཤོག་གུ་བཞག་ས་ནི་འདུག་ཨ་ནི་ཅི་པ་སི་འདྲ་ཟེར་ཡོད་ར། དེ་ནི་འདུག་ད་འགྲོ་ཆོག་ཆོག་རེད་ཤག་འོ་དེ་དུས་སོ་སོའི་རྒྱུགས་སྤྲོད་ལ་འགྲོ་བའི་སྐབས་སུ་ངེས་པར་དུ་དགོས་པའི་ཅ་ལག་རེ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 ་ལ་ནན་ཏན་བྱེད་དགོས། ཅ་ལག་རེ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 ་ངེས་བཟོས་ཡོད་ཡིན་ས་ཨ་རེད། ངེས་བཟོས་དེ་ཆེད་དུ་ང་ན་རོ་ཡོད་ར། འདི་ལ་ན་རོ་ཟེར་མ་ལ་བརྗོད། ང་ཚོ་ཕ་ཡུལ་ལ་གི་ན་རོ་དེ་ཚོ་ཆེ་ཆེ་ར་མེད་ར། ན་རོ་དེ་ཚོ་ང་ཚོ་དེ་དང་གཅིག་པ་རེད། ན་རོ་བྲིས་ན་ངའི་རེད། ཨ་ནི་འགྲེང་བུ་བྲིས་ན་ངའི་རེད། ངས་ཁ་སང་ཁྱོད་ལ་ཁྱོད་ལ་ཁ་ཚོ་སྒྲུང་བཤད་ཡིན་པ། ཁྱོད་ཁ་བྲིས་རྒྱག་ས་ལས་དེ། ཤིང་མཁན་དཔལ་ལྡན་དོན་གྲུབ་ཀྱིས་ཚོགས་འདུ་འགྲོ་ས་རྟ་ཅིག་ཁྲིད་ཤོག་ཟེར་ནས་ཁོ་ཡི་གེ་བྲིས་འདུག་ཨ། སུ་དཔེ་དེར་རྟ་ཟིག་བྲིས། རྟ་རྟ་ཅོ་ཟིག་བྲིས་ནས་ཚོགས་འདུ་འགྲོ་ས་རྟ་ཁྲིད་ཤོག་ཟེར། ཨ་ནི་ཁོ་རང་གི་ཞབས་ཕྱི་དེ་གིས་ཁོ་ལ་སྐུ་ངོ་རྟ་རྟ་དེ་ར་ཏག་ཏག་རེད་ལབ་འདུག་ཨ་ཟེར། ར་ཏག་ཏག་བྲིས་ན་འདྲ། ར་ཏག་ཏག་བྲིས་ན་རྟ་རེད། ས་ཏག་ཏག་བྲིས་ན་རྟ་རེད། རྟ་རྟ་ཅོ་བྲིས་ན་རྟ་རེད། ཨ་ནི་ར་ཏག་ཏག་བྲིས་ན་ས་ཏག་ཏག་བྲིས་ན་རྟ་རྟ་ཅོ་བྲིས་ན་རྟ་ཁྲིད་ནས་སླེབས་ཡོང་གི་རེད་མ་གཏོགས་སྟག་ཁྲིད་ནས་སླེབས་ཡོང་གི་མ་རེད་ཟེར་ཟེར་ར། ཁོ་ནི་ཧོ་མ་ར་དེ། ར་དེ་ང་ཚོ་ཕ་ཡུལ་ལ་སྒྲ་གཅིག་པ་རེད། འོ་དེ་ལ་ངེས་བཟུང་ཟེར། ཤེས་ས་རེད་བ། འོ་དེ་ངེས་བཟུང་། ངེད་ཀྱི་རྒྱུགས་སྤྲོད་སྐབས་ལ་ངེས་བཟུང་ལབ་དགོས་དེ་དག་ག་རེ་ཟེར། སྔོན་མ་ང་གྲོང་ཁྱེར་འཛིན་གྲྭ་སྐབས་ལ་རྒྱུགས་སྤྲོད་འགྲོ། ཁ་བརྡའི་སློབ་ཚན་རེད་ད། ཁ་བརྡའི་སློབ་ཚན་ང་རང་གཅིག་པོ་མ་རེད། ངེད་ཀྱི་འཛིན་གྲྭ་གོང་མའི་གོང་མ་དེ་ཚོ་ལ་ངེད་ཀྱིས་ལབ་དགོས་རེད། ཁོ་ཚོ་དཔེ་ཆ་ཡག་པོ་རེད་དམ། ཁ་བརྡ་ང་ས་ནས་རྒྱུགས་ནས་མ་གཏོགས་ཡོང་གི་མ་རེད། ཨ་ནི་རྒྱུགས་སྤྲད་ཀྱི་ཁ་ལ་རྒྱུགས་ཀྱི་ནང་ལོགས་ལ་དེ་ཁ་བརྡའི་སློབ་ཚན་རྩ་བའི་གི་ལན་རྒྱག་གི་ས་དེ། དེ་ལ་རྩ་བའི་གི་ལན་རྒྱག་གི་ས་དགུ་གི་ནང་ལོགས་ནས་དྲུག་ལ་ངེས་པར་དུ་ལན་བྲི་དགོས་ལབ་འདུག་དེ་ནི་ངེད་ཀྱི་རྩ་བའི་གི་དབྱེ་བ་ཆེན་པོ་དེ་ནི་ནང་ནས་འོག་ལ་ཡང་དྲི་བ་ཆུང་ཆུང་གཅིག་ནི་དེའི་ནང་གསེས་ལ་དབྱེ་བ་དགུ་འདུག་དེ་གཉིས་ནང་ནས་ལ། དེ་ནི་ངེད་ཀྱི་ཁྱེད་ནས་གར་སོང་། དེ་ཚོ་གང་ཅི་ད་དེ་ཡན་ལག་གི་དགུ་དང་རྩ་བའི་དགུ་གཉིས་ནང་ཚར། ད་དྲི་བ་དེ་ཚོ་ཁྲིམས་ཤིག་གི་གལ་མི་འདུག་ཆ་ཚང་རྒྱག་ནས་ཚུར་ལས། པར་ཁང་ཞུ་དག་དེ་འདི་ག་ལ་དེ་ནས་གཟུགས་པོ་བཀྲུ་ས་སུ་གཟུགས་པོ་བཀྲུས་ནས་ཨང་ཀི་དེ་ཚོ་མང་ཅིག་བསྡམས་ཏེ་ཨང་ཀི་30་མ་གཏོགས་ཕྱིར་ཆག་ཡ་མི་འདུག་ཨང་ཀི་50་ཆག་དགོས་ར། དེ་ནས་གཞི་ནས་བསམ་བློ་གཏོང་དེ་སྐབས་ནང་ཚ་བ་ཧ་གོ་སོང་། དེ་ཨང་ཀི་28་ཡིན་ན་གཅིག་སྤྲད་ཨང་ཀི་གཉིས་ཆག་འགྲོ་སོང་། དེ་ནས་གཟུགས་པོ་ཁྱེད་ས་ད་རྒྱུགས་སྤྲད་འགྲོ་དུས་ག་ལ་ངས་དང་པོ་ག་རེ་བྱེད་འོ་རེད་ཟེར་ན། དྲི་བ་ལན་འདི་ལ་རྒྱག་སོ་སོ་གང་གང་དེ་ལ་སྨྱུ་གུ་སྔོན་པོ་འདི་རེ་གོ་སྐོར་རེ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 ་རྒྱག་དགོས། དྲི་བ་ཨང་ཀི་དཔེར་ན་དྲི་བ་10་ལ་ལན་བྲི་དགོས་ན་གོ་སྐོར་10་བྲི། ད་དངོས་གནས་དྲི་བ་དྲི་དུས་དྲི་བ་རེ་རེ་ལན་རྒྱག་ཚར་དུས་ག་ལ་ནི་དེ་ལ་དམར་པོ་འདི་འདྲ་བྱས་ནས་རྟགས་རེ་རེ་རྒྱག་ཨ་འདྲའི་གཟབ་གཟབ་ནས་དེ་མ་བྱས་ན་ལྷག་འགྲོ་གི་ར་བྱས་ས། འོ་དེ་རེད། ད་འདི་ད་འདུག་སེ་བལྟས་ཡོང་དུས་ག་ལ། ཨ་ནི་སྔོན་པོ་གོ་སྐོར་ནས་རྒྱག་ཚར་འདུག་དམར་པོ་གི་འབྲི་སྟངས་ནས་རྒྱག་ཚར་འདུག་ད་ཕལ་ཆེར་ཚང་འདུག་སོང་། འོ་དེ་དེ་རེད་ནས་དེ་དེ་ངེས་བཟོ་དགོས་ར། འོ་མི་གཅིག་དམག་འགྲོ་མཁན་འདྲ་ཟིག་ཆ་བཞག་ན་དམག་ལ་འགྲོ་ཡ་ལག་ཆ་དེ་ཚོ་ཏག་ཏག་ཡོད་པས་ཡོད། རྟ་ནི་ཞེ་ཡོད། མེ་མདའ་ནི་ཁེ་ཡོད། གྲི་ནི་བཙོང་ཡོད། གའུ་ནི་སྟག་ཡོད། ར། འོ་དེ་བྱས་པ་དེ་ཚོ་ལ་ག་རེ་ཟེར། ནན་ཏན་དེ་ངེས་བཟོ་བ་ཟེར། ཨོ་ཡ་དཔེར་ན་ཁྱེད་ནི་བླ་མ་ཁྱེད་ནི་ཡི་དམ་ཁྱེད་ནི་མཁའ་འགྲོ་ཆོས་སྐྱོང་དེ་སོ་སོ་གི་བླ་མ་ལ་གསོལ་བ་བཏབ་དེ་ག་ལ་བླ་མ་ཟེར་ན་ཡང་ཁྱེད་རང་ཡིན། ཡི་དམ་ཟེར་ན་ཡང་ཁྱེད་རང་ཡིན། ཆོས་སྐྱོང་ཟེར་ན་ཡང་ཁྱེད་རང་ཡིན། མཁའ་འགྲོ་ཟེར་ན་ཡང་ཁྱེད་རང་ཡིན། སྲུང་མ་ཟེར་ན་ཡང་ཁྱེད་རང་ཡིན། སོ་སོའི་བླ་མ་ལ་ནན་ཏན་དུ་བྱས་ནས་ད་བླ་མ་ཟེར་ན་ཁྱོད་ཡི་དམ་ཟེར་ན་ཁྱོད་ཡིན་ཟེར་ནས་རེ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 ་བྱས་ནས་ངེས་བཟོས་ནན་ཏན་བྱས་ནས་ཡིན་ཟེར་རོ་དེ། འོ་ཡ་དེ་ནས་བསྣན་པ་ཟེར་ཡ་དེ་ལ་དེ་ནང་ལ། དོ་ཡི་ཁ་ཤས་ནང་ལོགས་ལ་ད་ས་ན་དང་སྣ་ན་ཟེར་སྣན་བྲིས་པ་རེད། མ་གོ་སེང་ཤ་ནང་ལོགས་ལ་དེ་བྲིས་པ་རེད། རྟགས་ཤིག་ཡོད་པའི་རྩ་བ་ནང་ལོགས་ལ་སྣན་པ་ཟེར་ཡང་འདི་བྲིས་པ་རེད། དེ་སྣན་པ་ཟེར་ན་ག་རེ་བྱ་གཅིག་སྒང་ལ་གཉིས་ཡར་སྣན་ཡག་གི་སྣན་དེ་རེད། ད་ནི་དེ་བྱས་ན་འདི་སྣན་དེ་ག་རེ་བྱ་བ་ཟེར་ན། སྣན་པའི་དོན་དག་ཚིག་ཁ་མི་བསྐོར་བ་དེ་སོགས་ལ་ཡང་སྣན་ཡ། ཚིག་ཁ་མི་བསྐོར་བ་ཟེར་བའི་དཔེར་ན། ང་ཚོས་ཚིགས་བཅད་གཅིག་བཟོ་དགོས་ན། ཚེག་བར་བདུན་ཆད་པ་གཅིག་བཟོ་དགོས་ན་ཚེག་བར་བདུན་ཆ་ཚང་ཆ་ཚང་ཚང་དགོས་རེད་བ། ད་ཚེག་བར་བདུན་མ་ཚང་བ་བྱས་དོན་དག་ཆེ་གང་ཆེ་གོ་རྒྱུ་མེད་ངེས་ཚེག་བར་བདུན་ཡར་ཆག་ཐལ་ཞིག་བཟོ་དགོས་རེད་བ། དེ་བཟོ་ཡག་གི་ཆེད་དུ་ག་རེ་བྲིས། ན་ཁ་གི་ནི་བྲིས། དཔེར་ན་གསེར་རི་དང་ནི་20འོ་ཟེར་ལབ་འདུག་ཨོ་བྱས་ཙང་དགེ་འདུན་དེ་ལ་ད་ཆ་གསོག་ཡར་བཏང་བཞག་ན་20ཡོད་རེད། གསེར་རི་དང་དེ་ནི་20ཡོད་རེད་ཟེར་ཚིག་ཁ་གོ་གི་མི་འདུག་གསེར་རི་དང་20འོ་ཟེར་ན་ཚིགས་བཅད་ཆགས་ཐུབ་གི་མི་འདུག་ད་ནི་དེ་ཡར་འདི་ན་གསེར་རི་དང་ནི་20འོ་ཆགས། འཆད་པ་དང་ནི་རྩོད་པ་དང་། བརྩམ་པ་མཁས་པའི་བྱ་བ་ཡིས་ཟེར། ཨོ་དེ་འདྲ་བྱས་ན་ཡ་ཁ་གོ་ཡག་དོན་དག་རེད་ཟེར་ལ། འོ་ད་དེ་འདྲ་བྱས་ན་ད་འདི་ཁ་གོ་ཡག་དོན་དག་རེད་ཟེར་ན་ད་འགལ་བ་ཟེར་གལ་ཡོད་མ་རེད། ཁ་གོ་ཡག་དང་བསྣན་པ་གཉིས་ཀ་ཆགས་འགྲོ་དགོས་རེད་ཟེར། འོ་ད་ན་ཁ་གི་ནི་ཡིན་ཚད་དེ་དེ་གཉིས་ནང་ལ་མ་འགྲིག་གི་མེད། ད་དེ་འདྲ་བྱས་ན་གསེར་བཤད་པར་ནི་གཞན་དོན་ཕྱིར་ཟེར་གི་ནི་དེ་ག་རེ་ཁོ་བཟོ་གི་ཟེར། ཨོ་ཡ་ད་ཁོ་དེ་ངས་ད་དུང་འགྲེལ་བཤད་ཅིག་རྒྱག་དང་། ངས་ཟེར་བ་ཟེར་དེ་ག་ལ། ཨ་ནི་མི་གཅིག་སླེབས་བྱུང་ན། ཨ་ནི་ཁོ་སུ་རེད་ཟེར་དྲིས་ར། ཁོ་ནི་ང་ཚོ་གཉེན་ཚོ་ནང་གི་ད་མི་ཡིན་ན་མིན་ན་དེ་རེད་ད་ཟེར་ནས། ཁོ་ནི་ཟེར་མཁན་དེ་ངས་བཟོས་ཡོད་ར། ཨ་ནི་དཀོན་མཆོག་གསུམ་གི་ནང་ལོགས་ནས་བླ་མ་ནི་ད་སངས་རྒྱས་ནི་གཙོ་བོ་རེད་ཟེར་ནས་ངས་བཟོས་ཡོད་ར་དེ་རེད། དཀོན་མཆོག་གསུམ་གི་ཅིག་ངས་བཟོས་ཡོད་ར་དེ། ཨོ་དེ་ད་ཀ་བ་དེ་ཚོ་ཡང་མདོར་བསྡུས་ན་སུས་ཁུར་ལ་ཡོད་རེད། ངས་བཟོས་པའི་དོན་དག་ལ་ཡོད་ལ་ཞིག་བུམ་པ་ནི་ཀ་བ་ལས་གཞན་པ་རེད་ཟེར། བུམ་པ་དེ་ཀ་བ་ཡིན་པ་ཀ་བ་ལས་གཞན་པ་ཅིག་ཡིན་པ་ངས་བཟོས་ཡོད་ར་དེ། ཆ་ཚང་དེ་ངས་བཟོས་པའི་ཁོངས་ལ་ཡོད་ཞེས་ཟེར་བ། ངས་བཟོས་པའི་ཁོངས་སུ་དབྱེ་བ་ལ་དབྱེ་བ་ཕྱེ་བའི་སྒོ་ནས་ངས་བཟོས་པ་དང་དབྱེ་བ་ཕྱེ་མི་དགོས་པའི་ཐོག་ནས་ངས་བཟོས་པའི་ཁྱད་པར་ཙམ་རེད། ད་གསལ་པོ་ཆགས་སོང་ངས། མི་འདྲ། འོ་དེ་འདྲ་བྱེད། འོ་ཡ་འདི་ཞུ་ཚར་ཞིག་ད། དོན་སྒྲ། སྐར་མ་ག་ཚོད་འདུག་འོ་ད་ཏག་ཏག་དོན་སྒྲ་དེ་བཤད་ཞུ་དེ་རེད་བ། ནམ་ཟེར་དེ་ག་རེ་ན་ང་རོ་ན་ང་ཞིག་ཤོག་ཁེ་ནམ་ཟེར། ནམ། ག་རེ་བ་ཡ། ཨོ་ཡ། ད་བདེ་པོ་ཅིག་བྱེད་ཤོག་ཨོ་ཡ། དང་པོ་མར་ཟ་ཟ་བཟོ་ནས་ཉན་ཤོག་ཨ། ཨོ་ཡ། ད་གཉིས་པ་དེ་ཞུ་གི་ཡིན་ཏེ། དོན་སྒྲ་དེ་གོ་བདེ་ཞུ་གི། ཕྲད་གཞན་ངོ་ཇི་སྙེད་པ། དོན་སྒྲ་བཤད་པ་ལ་ལེགས་བཤད་ལྗང་བུ་ནང་ག་རེ་ལ། དོན་ནི་འདི་འབྱེད་རྒྱུ་མཚན་དང་། ཚིག་ཀ་གདམས་ངག་ལྔ་ལ་ཡོད། ད་ང་ཚོ་དོན་དེ་ག་རེ་འཇོག་རེད་ཟེར་ན། འདོད་པ་དང་གཅིག་བྱས། བརྒྱད་པ་དང་གཉིས་བྱས། རྒྱུ་མཚན་དང་གསུམ་བྱས། ཚད་ཀ་དང་བཞི་བྱས། གདམས་ངག་དང་ལྔ་རུ་འགྱུར་བ་རེད་ཟེར། འོ་དེ་ནང་དང་པོ་བསྡུ་བ་ཟེར་ནས་འདི་ཞུ་རེད། བསྡུ་བའི་དོན་དག་ག་རེ་རེད། ཁ་ཚོ་ཉི་མ་བསྡུ་བ་ཞིག་སླེབས་ཚར་བ་འདྲ་བོ་རེད། དབྱེ་བ་དུ་མ་ཕྱོགས་གཅིག་ཏུ་བསྡུ་བ་ལ་བསྡུ་བ་ཟེར། དབྱེ་བ་དུ་མ་ཕྱོགས་གཅིག་ཏུ་བསྡུ་སྟངས་ག་འདྲ་རེད་ཟེར་ན། དཔེར་ན་ཆ་བཞག་ན་གཟུགས་དང་། ཚོར་བ་དང་། འདུ་ཤེས་དང་། འདུ་བྱེད་དང་། རྣམ་པར་ཤེས་པ་རྣམས་ཕུང་པོ་རེད། དབྱེ་བ་མང་པོ་ཅིག་དབྱེ་གཞི་གཅིག་གི་ཐོག་ཚུར་བསྡུ་བ་ཡིན་ཟེར་ན་དེ་ལ་མིང་ག་རེ་ཟེར། བསྡུ་བ་ཟེར། ཡིན་ཟེར་བ། ཁ་ནས་ཡག་ཤོས་ཀྱི་རེད་ན་བྱེད་ཐབས་མེད། སྐད་ཁྱེད་རང་དེ་ཡིན། དེ་ཝ་ཧྥེ་དེ་ཤུགས་མེད་ཅིག་འོ་ཡ། དེ་ནས་ད་ག་ནང་བཞིན་དཔེར་ན་མདོ་སྟོད་དང་མདོ་སྨད་དང་དབུས་གཙང་ནང་ནས་ཨ་ནི་ག་རེ་ཟེར། བོད་རེད་ཟེར། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་པོ་དཀོན་མཆོག་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དང་འགོག་བདེན་དང་ལམ་བདེན་ནང་ནས། ཨ་ནི་ག་རེ་ཟེར། བདེན་པ་བཞི་གི་ནང་བཞི་རེད་ཟེར་བ་ལྟ་བུ་དེ་ཚོ་ལ་མིང་ག་རེ་ལབ། བསྡུ་བ། དབྱེ་བ་མང་པོ་ཅིག་སྤྱི་ཏོག་གཅིག་གི་ཐོག་ཚུར་བསྡུ་བ་ཡིན་ཟེར། བསྡུ་བ་ལ་ཡིན་ཟེར་བ། འོ་ཡ། ད་བསྡུ་བ་དེ་ལ་ཡང་བསྡུ་སྟངས་ཀྱི་ཁག་ཁ་ཤས་ཅིག་ཡོད་རེད། ཁ་ཚོ་བཤད་པ་ནང་བཞིན། ག་རེ་ཟེར་དགོས་རེད། གོང་མས་འོག་མ་བསྡུ་བ་ཟེར་ནས་དང་། འོག་མས་གོང་མ་བསྡུ་བ་ཟེར་གྱི་འདུག་ཕྱོགས་གཅིག་ཏུ་བསྡུ་བ་ཟེར་གྱི་འདུག་རྣམ་གྲངས་བསྡུ་བ་ཟེར་གྱི་འདུག་དེ་ནས་མིང་དུ་མ་བསྡུ་བ་ཟེར་གྱི་འདུག་དོན་དུ་མ་བསྡུ་བ་ཟེར་གྱི་འདུག་བསྡུ་བ་དེ་ལ་མང་པོ་རེད། དེ་ཚོ་རེ་རེ་རེ་ང་འདྲ་འདུག་དང་པོ་བསྡུ་བ་ལས་དབྱེ་བ་མང་པོ་ཞིག་དབྱེ་གཞི་གཅིག་ཏུ་བསྡུ་བ་དེ་ཧ་གོ་ན་དེ་གིས་འགྲིག་གི་འདུག་འགྲེལ་བཤད་དེ་ཚོ་ངས་དེ་ནང་ལ་བྲིས་ཡོད་རེད། འོ་ག་རེ་དེ་ཚོགས་སི་དེ་བསྡད་ན་ཞིབ་ཚགས་པོ་ཅིག་བྲིས། ད་ཁྱོད་ཚོ་དེ་ཚོ་ལྟ་ཐུབ་ཡོད་ན་མེད། ལྟ་རྒྱུ་རག་མེད་ཧ་མ་གོ། འདི་ནང་ཡོད། དེ་ཡོད་རེད། ག་རེ་ཟེར། ཁྲིད་དེབ་ནང་ལ་ཡོད། འདི་ཞིབ་ཚགས་པོ་ཞེ་དྲག་བྲིས། འོ་ཡ། དེ་ནས་དཔེར་ན་ལ་དྭགས་དང་མོན་པ་དང་ཁུ་ནུ་དང་སྤི་ཏི་དང་གར་ཞ་དང་འབྲུག་པ་དང་འབྲས་ལྗོངས་དང་ཁ་ཚ་རུ་དང་ཤར་པ་དང་སྟག་མོ་དང་ཡུ་མོ་དང་ལྷོ་པ་དང་བཙུན་པ་ནང་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་རེད་ཟེར། འོ་དེ་གའི་ཁར་རྣམ་གྲངས་ཙམ་བསྡུ་བ་རེད། ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ནི་ཤེས་བྱའོ་ཟེར་མཁན་དེ་རྣམ་གྲངས་ཙམ་མ་རེད། གྲངས་ངེས་པའི་རྣམ་གྲངས་བསྡུ་བ་རེད། ཡང་དེ་ཚོ་ལ་ཁྱད་པར་ཡོད། དེ་ལ་དེ་ནི་ཁ་ཚོ་བཤད་པ་ནང་བཞིན་རིགས་མི་མཐུན་སེལ་བའི་གྲངས་ངེས་ཀྱི་བསྡུ་བ། ཨ་ནི་ཕུང་གསུམ་སེལ་བའི་གྲངས་ངེས་ཀྱི་བསྡུ་བ། འོ་དེ་ནས་བསྡུ་བ་དེ་ལ་ཡང་ནང་གསེས་ཡང་མང་པོ་ཕྱེ་འདུག་ཆོག་ད་ག་ནང་བཞིན་གྱི་ཡང་ད་གིན་བཤད་པ་ནང་བཞིན་རིགས་བསྡུ་བ། རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་བྲམ་ཟེ་གི་རིགས་ནང་ནས་ཨ་ནི་རྒྱ་གར་གྱི་མི་རིགས་ཀྱི་ཁྱད་པར་རེད་ཟེར་ན་རིགས་བསྡུ་བ་རེད། བྱ་བ་བསྡུ་བ་ཟེར་ན་འཆད་པ་དང་རྩོད་པ་དང་རྩོམ་པ་ནི་མཁས་པའི་བྱ་བ་ཡིན་ཞེས་ལྟ་བུ་བྱ་བ་བསྡུ་བ། དེ་ནས་ཡོན་ཏན་བསྡུ་བ་ནི་དཀར་པོ་དང་སེར་པོ་དང་དམར་པོ་དང་ལྗང་ཁུ་ནང་ནས་ཁ་དོག་རེད་ཟེར་ན་ཡོན་ཏན་བསྡུ་བ། སྐབས་འདིའི་ཡོན་ཏན་དེ་ཁྱད་ཆོས་རེད། རྫས་བསྡུ་བ་ནི་ཆོས་གོས་དང་སྣམ་སྦྱར་དང་འཁར་གསིལ་དང་ལྷུང་བཟེད་ནང་ནས་རབ་ཏུ་བྱུང་བའི་ཡོ་བྱད་རེད་ཟེར་ན། རྫས་བསྡུ་བ། རྫས་དངོས་པོ་མང་པོ་ཅིག་ཕྱོགས་གཅིག་ཏུ་ཚུར་བསྡུ་བ་རེད་བ། རྫས་ཀྱི་རྣམ་གྲངས་མང་པོ་ཕྱོགས་གཅིག་ཏུ་བསྡུ་བ། བྱ་བའི་རྣམ་གྲངས་མང་པོ་ཕྱོགས་གཅིག་ཏུ་བསྡུ་བ། འོ་དེ་ཁྱད་པར་དེ་ཚོ་ལ་བསྡུ་བ་ཟེར་བ་ཆགས་ས་རེད། འོ་ཡ། དེ་ལ་བསྡུ་བ་ཟེར། དེ་ནས་དེའི་ཕྱིར་མིང་གི་རྣམ་གྲངས་ཡིན་པ་བསྡུ་བ་ལ་དངོས་པོ་དང་བྱས་པ་དང་མི་རྟག་པ་དང་འདུས་བྱས་དང་རྫས་རྣམས་ནི་རང་མཚན་ཡིན་ཟེར་བ་དང་། ཤེས་བྱ་དང་ཡོད་པ་དང་གཞལ་བྱ་དང་གཞི་གྲུབ་རྣམས་ནི་ཆོས་ཡིན་ཟེར་བ་དང་། འོ་དེ་ཚོ་ལྟ་བུ་ལ་དེ་ནས་ག་རེ་ལ། མིང་གི་རྣམ་གྲངས་དུ་མ་ཕྱོགས་གཅིག་ཏུ་བསྡུ་བ། ད་གཉིས་པ་འབྱེད་པ། འབྱེད་པའི་གོ་དོན་གཞི་གཅིག་ལས་དབྱེ་བ་དུ་མ་འབྱེད་པ། ད་ངས་འདི་ཕར་ཕོག་ཆོག་རོ་ཡ་དེ། ཕུང་པོ་ལྔ་ནི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སོ། ཁ་ཚུར་ར་ཆ་ནི་གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་དམ་རྣམ་པར་ཤེས་པ་རྣམས་སོ་ལ་རོ། འོ་ཅེས་སོ་གང་ངོ་བུ་མོ་དང་ན་བུ་མོ་འོ་ཕྲད་གཞན་དབང་ཅན་བྲིས་ན་དེ། ཕྲད་རང་དབང་ཅན་བྲིས་ཆོག་ན་ད་ནི་འདི། གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་ནི་ཕུང་པོ་ཡིན། ཕུང་པོ་ལྔ་ནི་དབྱེ་གཞི་དེ་སྔོན་ལ་ཨ་ནི་དབྱེ་བ་དེ་རྗེས་ལ་མ། ཕུང་པོ་ལྔ་ནི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་ཡིན། དེ་ནས་ལག་པའི་མཛུབ་མོ་ལྔ་ནི། མཛུབ་ལྔ་དེ་ལ་མིང་ག་རེ་ག་རེ་རེད། འདི་ལ་མིང་ག་རེ་རེད། མཐེ་ཆེ། འདི་མཐེ་འབྲས། མཛུབ་མོ། འདི། སྲིན་ལག་འདི་རེད། ཨ་ནི། འདི། འདི། ང་ཚོས་བཤད་ས་གཞན་དག་ཧ་མ་གོ་ལ་ཕ་ཅག་གི་ཅག་ལ་ཧ་མ་གོ་ཨོ་ཡ། འདི་ལ་མཐེ་བོ་ལ། འདི་ལ་མཛུབ་མོ་ལ། འདི་ལ་གུང་མོ་ལ། འདི་ལ་སྲིན་ལག་འདི་ལ་མཐེ་ཆུང་ལ། ང་ཚོས་ལ་ཕར་རྒྱག་གི་དངོས་པོ་དེ་ཚོ་ཧ་མ་གོ་ན་སོ་སོའི་གི་གཟུགས་པོ་ལོ་རྒྱུས་དེ་ཚོ་ཅི་མི་ཁྱག་གོ། ང་ཚོའི་བློ་སྦྱོང་བཟོ་ལྟ་དང་པོ་ཁོ་རང་ནས་རྦད་དེ་ནང་ཞེ་ན་ད་ས་དེ་རིང་21་ལས་ཚར་ན་ང་ཚོ་ད་དུས་ལས་ལས་ཅི་བཟོ་ཡག་གི་ང་ཚོ་ལ་ཁ་ར་ལོ་གོ་རེད། ད་ལྟ་ལ་གོམ་པ་སྤོ་ཐུབ་ཡོད་མ་རེད། ཕ་ཡུལ་དེ་གའི་དེ་སོང་ཁག་ཡོད་མ་རེད། ཕ་བའི་ཆབ་སྲིད་ཀྱི་གནས་ཤུགས་འོག་ནས་ད་སོ་སོ་སོ་བཟོ་ཐག་ཞེ་དྲག་ཡོད་མ་རེད། དེ་ནས་འདིའི་ཚུལ་ནས་གང་ག་དེ་ལག་པ་གཉིས་འདི་རེད་ཕར་ཁ་བཙལ་ཡ་བྱས། མིག་མར་བཙལ་ཡ་བྱས། འདི་འདྲ་བྱས་ནས་དེ་ཡིས་ད་བེད་དུ་ཁོ་འདི་གར་ས་གོམ་པ་སྤོ་ས་མང་པོ་ཅིག་ལམ་ཁ་ཐིག་དགོས་འགག་ང་ཚོའི་དང་པོ་ཡི་གེ་ལ་དེ་ནི་ཡི་གེ་ཤེས་ལ་མ་ཤེས་གོ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཨ་ཐེ་འགོ་ཚུགས་ནས་ལབ་དགོས་རེད་བ། དེ་དེའི་གོ་བ་དེ་གཏིང་ཟབ་པོ་ཞེ་དྲག་ད་དེའི་ལས་གོ་གཏིང་ཟབ་ཙམ་གྱི་ཡོད་མ་རེད། སངས་རྒྱས་ཟེར་མཁན་དེ་དེའི་སྒང་ལ་ཡང་ཐག་རིང་ས་ཁྱོན་ནས་མེད་ས་གི་ས་ཆ་དེར་དེ་ཐོབ་ཡ་ལ་གཏིང་ཟབ་ཤོས་ད་ཡོད་ན་མེད་ན་དེ་ཆོས་ཟེར་མཁན་དེར་སྐྱེས་ཚ་ད་དང་པོ་ཁོ་རང་ནས་ཀ་ཁ་ཡག་པོ་མ་ཤེས་མཁན་ནས་གཏིང་ཟབ་ཤོས་དེ་དང་པོ་བཤད་བཞག་རོགས། ཨ་ནི་གཏིང་ཟབ་ཤོས་དེ་ཁོག་པའི་ནང་ལ་ཕར་མ་འཇགས་འཇགས་བདེ་བོ་དེ་སོང་ནས་མ་མ་ལ་བཞག་ཞིག་དེ་ནི་སྐྱེས་ཚ་ང་ཚོ་ད་ཆོས་བཤད་ཡོང་དུས་ག་ལ་དེ་ནི་ཆོས་ཟེར་མཁན་དེ་ཁ་ཐུག་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཤོད། དེ་ནི་ཡོད་པ་དང་མེད་པ་ག་རེ་ཁོ་ལ་བཞག་དགོས་ན་ཧ་མ་གོ་མཁན་ནང་ལ་ཡ་གཅིག་འགྲོ་བྱེད་དུས་ག་ལ་ཡོད་པ་ག་ག་འདི་ལྷག་འདི་ལྷག་འདི་འདྲ་ཆགས་བྱེད་ལོ་བྱེད་ས་འདི་དེ་རེད། འདི་ཧ་གོ་ན་འགྲིག་ངས་དེ་ལབ་པ་ག་རེ་ཟེར། ང་རྒན་པ་ཕ་གི་ལ་ཨིན་ཇི་གི་ཕ་ཟེར་ར་ག་རེ་འདི་འདི་ག་ཨིན་ཇི་ལ་ངས་དེ་གི་ད་དེ་སྒྲུང་དེ་མང་པོ་བཤད་ཚར་ད་ངས་བཤད་ཚར་ཡིན། སྐར་མ་ག་ཚོད་རེད། 30་བ་ཡིན། ཤེས་ངོ་རོགས་ས་རོགས་ཟེར། ཨིན་ཇི་ལ་ངས་ཁ་ཁ་ཤས་རེད་ཕ་གི། དེར་པབ་ལིག་ལའི་བྷི་རི་ཟེར་གྱི་འབད་དེ་རེད། མི་མང་དཔེ་མཛོད་ཁང་ཟེར། ཨིན་ཇི་ལ་ངས་དུང་ལོ་ཡོད་རེད། ད་དེ་ང་ཚོ་བོད་པ་ཚོ་སྐུ་མདུན་གྱི་ཆོས་བཤད་ག་རེ་ཡོད་དམིགས་བསལ་གྱི་དགའ་པོ་བྱས་ནས་ལ་ངས་རང་གྲྭ་ཆས་གྱོན་གྱི་ཡིན་ཙང་། ང་ལ་ལ་ངས་ཨིན་ཇི་བུ་མོ་རྒྱག་པ་དེ་ང་དང་ལོ་ཉོ་རེད། རྒྱག་པ་རྒྱག་པ་ཞིག་ཨིན་ཇི་ལ་ས་གི་སུ་མི་རིགས་ཁང་པ་གཅིག་ཡིན་ན་མི་གཉིས་གསུམ་དེ་མ་གཏོགས་བསྡད་ས་མེད་མཁན་ཁང་པ་ཆུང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 ་དེའི་ནང་ལ་ཁོ་ད་ལན་ཆགས་སུ་ཡོད་ལ་ད་འདྲ་བྱས་ནས་བཞག་ཁང་པ་ཆུང་ཆུང་ཡིན་ཙང་ནས་སྒོ་ཆུང་ཆུང་མ་གཏོགས་ཡོད་མ་རེད། ང་ལ་ཨིན་ཇི་ལ་ངས་དེ་ཡར་འགྲོ་དུས་སྒོ་གི་ནང་ལ་ཆོག་ལ་མ་ཆོག་ལ་ཆགས། དེ་རེད་ཟེར། དགོང་དག་ཆུ་ཚོད་7་པ་ནས་འགོ་བཙུགས་ནས་དཔེ་མཛོད་ནང་ལ་སྦྱོང་ས་འགྲོ་ཡིན་པ། ཨ་ནི་དཔེ་མཛོད་སྒོ་ཚང་མ་ཡོད་བསྡད་བསྡད་ན་ང་ཨིན་ཇི་ལ་ངས་དེ་ལ་མོ་ཊ་ནང་ནས་མར་བབས་ཚར་དུས་སྐབས་ལ་མོ་ཊ་རྒྱབ་ལོགས་དེ་ནས་ཤོག་སྒམ་ཅིག་སླེབས་སོང་། དེ་ནས་ངས་ད་ལྟ་ང་ཚོ་ངོ་ནས་ཤེས་ཡོད་མ་རེད། ང་རྔན་པ་ལེན་གྱི་མ་རེད། ཤོག་སྒམ་ག་རེ་བྱེད་ཡིན་རེད་ཟེར། ལག་པ་ནས་ཆོག་ར་མ་ཆོག་ལ་ཟེར་སླེབས་སོང་། ངས་ཁོ་རུ་བཟོ་ལ་དེ་ཅིག་ཁོ་ར་ཁྱེར་ཡར་འགྲོ། དཔེ་མཛོད་ནས་ཡར་སླེབས་དེ་ནས། ང་གཅིག་པོ་ལ་ས་རེད་འདི་ལ་དེ་ནས་ཁང་པ་ལན་ཕྱིན་ནས་ཡོད་རེད་མ་རེད། ལ་ས་ཡོད་རེད། མི་གཉིས་གསུམ་ལ་ཡ་ཡོད་མ་རེད། ཁོང་གིས་མ་བསྡད་ཚར་ཤོག་སྒམ་དེ་ནང་ལ་ལག་པ་བརྒྱབ་ནས་ཐེངས་དང་པོ་དེ་ག་རེ་ལས་གི་ལ་སི་ཡར་ལས་སུ་ཁོ་ཅོག་ཙེ་ཐོག་ཆག་སི་མ་བཞག་ནས་གི་ལ་སི་ཟེར། ངས་བལྟས་བསྡད་དུས་ཡང་བསྐྱར་ཡར་ལས་ནས་ཆག་སི་མ་བཞག་གི་ལ་སི་ཟེར། དེ་ངས་གི་ལ་སི་ལ་ཡ། དེ་ནས་ཡང་བསྐྱར་དུ་སུ་ཡར་ལས་མ་བཞག་ནས་གི་ལ་སི་ཟེར། གི་ལ་སི་ད་དེ་སྒྲ་དེ་དོག་པོ་ཆག་ཆག་པ་གི་ལ་སི་ལ་ཡ། དེ་དཀའ་ལས་ཞེ་དྲག་མི་འདུག་ང་ཚོ་གོ་བདེ་ར་གི་ལ་སི་དེའི་སྒྲ་དེ་ཚོ་དག་པ་སླེབས་ཀྱི་འདུག་དེའི་རྗེས་ལ་གི་ལ་སི་གཉིས་པ་བྱེད་ལས་ནི་དེ་དེ་མ་བཞག་གི་ལ་སི་ཟེར་ཟེར་ཨེས་ལྷག་པོ་རྒྱག་དགོས་ཀྱི་འདུག་གཉིས་ཚིག་རེད་འདུག་གི་ལ་སི་གཉིས་རེད་བ། འདི་ག་ང་ཚོས་གི་ལ་སི་དག་ལ་གོ་ར་དེ་ཚ་གི་ལ་སི་ཟེར་ལ། དེ་ལ་ཤི་ཚ་འདི་ག་ལ་ཆེ་ཡ་དེ་ཡག་ལ་ནི་ལ་ཙི་གི་ལ་སི་ཟེར། ཆུ་ཡ་དེ་ཡག་ལ་ནི་སི་མོལ་གི་ལ་སི་ཟེར་ནི་མ་བཞག་དེ་གཉིས་ཏག་ཏག་ལ་ཤི་ཚ་དེ་ཕར་བཞག་ཕ་ལེཊ། ང་ཚོ་འདི་ཕ་ལེཊ་ཡོད་དེ། ཕ་ལེཊ་ལ་ཡོད་དེ། ཕ་ལེཊ། ཨ་ནི་ཡང་ཕ་ལེ་ཊི་གཉིས་ཡར་ལས་ཆེ་ཡ་དེ་ཡར་ལས་ནས་ལ་ཙི། ཕ་ལེ་ཊི། སི་མོལ་ཕ་ལེ་ཊི། དེ་ནས་ནའིཕ། སི་པོག་ཐ་མ་རིགས་འདྲ་མི་འདྲ་འདུག་དེ་ཚོ་རེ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 ་བྱས་ནས་ཐ་མ་དེ་ང་ཚོ་དེ་ཁ་ཤས་ཤོག་གི་ཅིག་ཡོད་དེ་པེ་པར་ཊ་ཝལ་ལ་ཡོད། པེ་པར་ཊ་ཝལ་ས་མ་ཐོབ། ཚོ་དེ་ཅིག་དེ་ཆ་སོགས་ལ། ད་ཕ་འདི་སོགས་རྒྱག་འདི་ག་ལ་ཡར་བཀྱག་ངས་གི་ལ་སི་ལ་གོ་འདི་འདུག་བཞག་གི་ལ་སི་གཉིས་དེ་ཡར་བཀྱག་གི་ལ་སི་སི་ཆེ་ཡ་དེ་ཡར་བཀྱག་ལ་ཙི་གི་ལ་སི། ཆུ་ཡ་དེ་ཡར་བཀྱག་སི་མོལ་གི་ལ་སི། ད་ཁོ་དེའི་ནང་ལ་ཤོག་སྒམ་ནང་མར་བསྡུ་འགྲོ། དེ་འདྲས་བྱས་ནས་ང་ཚོ་ཚོས་གཞི་བསྡུ་བ་ནང་བཞིན་གྱི་ཆ་ཚང་ཤོག་སྒམ་ནང་མར་བསྡུས། དེ་ནས་ཁོ་ལོག་སང་ཉིན་སླེབས་ཡོང་དུས་སྐབས་ལ་ཁོ་ག་རེ་བྱེད། ཤོག་སྒམ་དེ་འདིར་བཞག་ནས་གི་ལ་སི་དེ་ཡར་ལ་ཤག་ཟེར་ནས་བཞག་ནས་ངའི་ངོར་ལྟ་གི་འདུག་དེ་ངས་གི་ལ་སི་ལབ། གི་ལ་སི་གཉིས་པ་དེ་བཞག་ཡོང་དུས་སྐབས་ལ་གི་ལ་སི་སི་ཆེ་ཡ་དེ་ཡར་བཀྱག་ཡོང་དུས་ལ་ཙི་གི་ལ་སི། ཆུ་ཡ་དེ་འཁྱེར་ཡོང་དུས་སྐབས་ལ་སི་མོལ་གི་ལ་སི། དེ་ཏག་ཏག་ད་བློ་ལ་ངེས་ཚར། ཁྱེད་གོ་ཞུ་མོ་ཞུ་ནས་ག་རེ་བཀྱག་ཤོད་ལ་ངས་ཏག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 ་ལ་ཤེས་ངས་ཆགས་ཚར་དུས་སྐབས་ལ་ ད་གཞི་ནས་ནག་ཁུང་ཐོག་ལ་glass, glasses, large glass, small glass བྲིས། གཟའ་འཁོར་གཅིག་གི་ནང་ལོགས་ལ་དེ་ཆགས་སོང་ལབ་རེད། དེ་སངས་རྒྱས་ཀྱི་ས་དང་འབྲེལ་བ་ཡོད་མ་རེད། ཆབ་སྲིད་དང་ལ་འབྲེལ་བ་ཡོད་མ་རེད། དེ་དམག་སྡེ་དང་འབྲེལ་བ་ཡོད་མ་རེད། ཁ་ཁ་ཡོད་མ་རེད། དེ་མི་གཅིག་གི་མི་ཚེ་བརྒྱུད་རིམ་ནང་ལ་ཁ་འདི་ཁ་ནས་འགྲོ་ཚར་དུས་སྐབས་ནས་ཁ་ལག་ཟ་མ་གི་སྲིད་ཀྱི་མེད། ཁ་ལག་ཟ་དུས་སྐབས་ལ་སྟག་གི་ཁྱིམ་ཐོས་ཏོ་ཏོ་ཟོག་གི་རྩྭ་ཟ་ཏོ་དེ་བཟོ་ཐུབ་ཡོད་མ་རེད། མི་རིགས་མི་གཅིག་ཡིན་ན་ཁ་ལག་ཟ་ཡག་གི་ཡོ་བྱད་དེ་ཚོ་དགོས་ཀྱི་རེད་བ། འོ་དེའི་མིང་དེ་ཚོ་ད་ཁོ་ང་ཚོ་ཁ་ལག་ཟ་མཁན་གྱི་མི་ཡིན་ཙང་ནས་དེ་གང་པོ་བརླག་དགོས་རེད་དོ། གཟའ་འཁོར་གཅིག་ལ་དེ་བརླག་ཚར་བའི་རྗེས་ལ་གཟའ་འཁོར་རྗེས་མ་དེ་ལ་ག་རེ་བྱེད། ཡང་ཅ་ལག་ཤོག་ཁ་པོ་ཁྱེར་ཤོག་དེ་ནང་ག་རེ་འདུག་ཟེར་ན་གྲོ་ཞིབ། འབྲས། ཊོ་མ་ཊོ། སི་པན། བཙོང་། ཚལ་ཏོག་ཨ་ཐ་ཆ་ཚང་འདུག་ཆ་ཚང་ཁེལ་ཡོད་རེད། ད་དམར་ཁྲིད་ཟེར་མཁན་དེ་དེ་རེད་ཤག་ང་ཚོའི་གི་སངས་རྒྱས་ཀྱི་ས་ལ་ཨ་ནི་ག་རེ་ཟེར་དགོས་རེད། རྣམ་པར་མི་རྟོག་པའི་ཡེ་ཤེས་ཡོད་རེད་ཟེར། དེ་ཚོ་ཁ་ཡོད་མ་རེད། ཁ་ཡ་གང་ཡོད་མ་རེད། དགེ་རྒན་ཁོ་ར་ཁི་སོང་ན་ཁོ་ཡ་ཟེར་གང་ཡོད་མ་རེད། སློབ་མ་དེ་ཚོ་ལྟ་སོང་ན་ལྟ་ཡ་ཟེར་གང་ཡོད་མ་རེད། དེ་ཁོ་གཏིང་ཟབ་ལ་འགྲོ་ཚར་རེད། ཁོང་ཚོའི་གི་འཇིག་རྟེན་མི་ཆོས་ཁྲིད་པ་ཡིན་ཟེར་ན་དེ་ཚོ་ཁ་ཡ་ཡོང་ཁེ་ཁེ་ལས་ད་དམར་ཁྲིད་རེད་འགྲོ་བ་དེ། ཨ་ནི་ཡང་ཅ་ལག་རེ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 ་ཡར་བཞག་རེད། འདི་རེད། ཊོ་མ་ཊོ་ཟེར་མཁན་དེ་དེ་ཚོ་གང་ག་རེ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 ་ཡར་བཞག་མིང་ལ། ཁ་ཚོགས་ལག་པ་ནང་བཞིན། དེ་ཆ་ཚང་མིང་ཧ་གོ་ཤེས་མཁན་ཆགས། དེ་ཆ་ཚང་འབྲི་ཤེས་མཁན་བཟོ། གཟའ་འཁོར་གཅིག་ལ་དེའི་རང་ཚད་དུ་རྫོགས། ད་དེའི་རྗེས་ལ་གཟའ་འཁོར་རྗེས་མ་དེ་ག་རེ་ཁེལ་ཡོད། དེ་ཁོ་གི་ག་རེ་རེད། མི་གཅིག་ཡིན་ནི་གཞོན་པ་གཅིག་ལ་མཆོད་ཁང་ནང་བཞག་ཡག་གི་ལྷ་ནང་བཞིན་མ་རེད། ཟ་དགོས་རེད། བཏུང་དགོས་རེད་ཅེས་ཟ་ཡག་བཏུང་ཡག་དེ་ཚོ་མིང་ཤེས་དགོས་རེད་དོ། དེ་ལ། ད་དེའི་རྗེས་ལ་གཟའ་འཁོར་དེ་ག་རེ་ལབ་སོང་། ཡང་ཅ་ལག་ཤོག་ཁ་ཁོ་དེ་ནང་ག་རེ་ཁེལ། ཞྭ་མོ། དེ་ནས་འོག་འཇུག་ཨ་ནི་ཆུ་རས། ཆུ་རས་རིང་པོ། ཆུ་རས་ཐུང་ཐུང་འོག་འཇུག་དེ་ནས་དེ་shoes ཟེར་མཁན་ཟེར་ན་pants ཟེར་མཁན་ན་half pants ཟེར་མཁན་ཟེར་ན། འོ་ད་དེ་དེ་ཚོ་གང་ག་དེ་ད་མིང་ཆ་ཚང་དེ་རེ་རེ་རེ་ཅི་ལ་ཁ་ཚོགས་དུ་ཆ་རེ་ཅ་ལག་རེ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 ་བཞག་མིང་ལ་ཅིག་ཅ་ལག་རེ་རེ་ཕར་འདི་སོགས་རྒྱག་རྒྱུ་ལས་སང་ཉིན་ཡང་ཆ་ཚུར་ཅ་ལག་རེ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 ་བཞག་ངའི་མིང་ལ་དེ་ལ་ཤི་ས་དེ་ག་ལ་ནག་པོ་དུ་ཁྲི། དེའི་ལང་ཚད་རྫོགས་ས་དེ་དེའི་རྗེས་ལ་ག་རེ་ཁ་རེ་ཨ་ལས་པད་སྒོ་ཅིག་ཁ་ལ། དེ་ནས་ཨ་ལས་པད་སྒོ་དེ་མགོ་སྐྲ་ནས་མ་ད་དེ་གཟུགས་པོའི་ཆ་ཤས་གང་ག་གི་མིང་དེ་རེ་རེ་རེ་ལ་དེ་ནས་དོ་གང་ཙག་བཅུག་ཤེས་ན་དེ་ལ་ཤེས་ནས་ཆ་ཚ་དེ་ནག་པོ་ཐོག་ལ་ཡར་ཁྲིད། འོ་དེ་དེ་ག་ལ་ད་ཐེ་འོ་དང་མཛུབ་མོ་དང་གུང་མོ་དང་དེ་ཚོ་གང་ག་ཁོ་ཚོས་ལག་དེ་འདྲ་བྱེད་ཤེས། དེ་ནས་རྗེས་མ་ང་ད་དཔེ་ཧ་ལས་སོང་། ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཟེར་མཁན་དེ་མགོ་ནས་མར་ལ་ཡ་རེད་ཟེར། མི་གི་རྐང་ནས་ཡར་ལ་ཡ་དེ་ཆ་ནས་རེད་མི་འདུག་དྲན་རེད། དེ་དཔེ་དྲན་ཡོང་བྱས་ཙང་། དེ་ཁྱོད་ཚོ་རྗེས་མ་སོ་སོ་གི་ཚ་ཁ་ཚན་ར་དང་ནི་དགེ་ཕྲུག་དེ་ཚོ་ལ་ཡ་ཞུས་ན་ལས་སླ་ས་ནས་ཡར་ལ་ལ། ང་ཚོ་ནང་མི་ལྔ་ཡོད་རེད། པཱ་ལགས་ལ་མིང་བློ་བཟང་ཟེར་རེད། ཨ་མ་ལགས་ལ་མིང་སྒྲོལ་མ་ཟེར་རེད། ང་ཚོའི་གྲོང་པའི་ནང་ལ་མི་100ཡོད་རེད། ང་ཚོའི་གྲོང་པའི་གི་ག་རེ་ཟེར་དགོས་རེད། ས་རྒྱ་ཆེ་ཤོས་འདི་འདྲ་ཡོད་རེད། ང་ཚོའི་གྲོང་པ་ནང་ཞིང་སྐད་གྲགས་ཆེན་པོ་ཅིག་ཡོད་རེད། རྟ་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཨ་ནི་གཡག་སྐད་གྲགས་ཆེན་པོ་ཅིག་ཡོད་རེད། ང་ཚོའི་ལུང་པའི་ནང་དགོན་པ་ཡོད་རེད། དགོན་པའི་མིང་ལ་འདི་ཟེར་བ་རེད། དགོན་པའི་མཁན་པོ་ལ་མིང་འདི་ཟེར། དེ་ནས་ཡར་ལ་ནི་མིག་གིས་མཐོང་ཡ་ཡོད་ངེས་ཤིག་ལ་རོགས་བྱེད། འོ་ཡ་ད་ཁྱེད་ཆ་ཚང་མང་པོ་ཟིག་བཤད་ཤོག་དེ་ཚོ་འདི་ཉན་གི་ས་ལ་ཕེབས་ཀྱི་རེད་དྲན་གི་འདུག་འོ་ཡ་དེ་ནས་ག་རེ་ཟེར། གཞི་གཅིག་ལ་དབྱེ་བ་དུ་མ་འདུ་བ་ཟེར་ནས་དེ། ཨ་ནི་ག་རེ་ཟེར་དགོས། ལག་པ་ལ་མཛུབ་མོ་ལྔ་ཡོད་ཟེར་བ། ལག་པའི་མཛུབ་མོ་ལྔ་ནི་མཐེ་བོ། ཨ་ནི་མཛུབ་མོ། གུང་མོ། སྲིན་ལག་མཐེ་ཆུང་ལྔ་རེད། འོ་དེ་བྱས་པ་དེ་ཚོ་ལ་འབྱེད་པ། ཨ་ནི་བོད་ཆོལ་ཁ་གསུམ་ནི་མདོ་སྟོད་མདོ་སྨད་དབུས་གཙང་རྣམས་རེད། ཨ་ནི་རྒྱལ་བ་རིགས་ལྔ་ནི་ག་རེ་རེད། དབུས་རྡོ་རྗེ་ག་རེ། དབུས་རྣམ་པར་སྣང་མཛད། ཨ་ནི་ཤར་རྡོ་རྗེ་སེམས་དཔའ། ལྷོ་རིན་ཆེན་འབྱུང་གནས། ནུབ་སྣང་བ་མཐའ་ཡས། དེ་ནི་ཨ་ནི་ག་རེ། བྱང་དེ་ཡང་གྲུབ་པ་རྣམས་རེད། འོ་དེ་བྱས་པ་དེ་ཚོ་ལ་འབྱེད་པ། ད་འབྱེད་པ་འདི་ལ་ཡང་འབྱེད་ལུགས་འབྱེད་སྟངས་མི་འདྲ་བ་མང་པོ་རེད། འདི་བར་གོ་ཚིག་དེ་མ་རེད་འདི། དེ་ནས་གསུམ་པ་དེ་རྒྱུ་མཚན་རེད། རྒྱུ་མཚན་ནི་གཏན་ཚིགས་ཀྱི་དོན་དག་རེད། ཨ་ནི། འདི་ནང་དཔེ་བཞག་ན་དཔེར་ན་དོན་སྒྲ་གོ་བ་དང་ཚོགས་ཡོད་པ་ཤེས་ཟེར། འདི་ཡིན་ན་དོན་སྒྲ་གོ་བ་དང་ཚོགས་ཡོད་པ་ཤེས་ཟེར་དུས་སྐབས་ལ་དྲག་ཞན་ཚོགས་དེ་སྐབས་ཤེས། དྲག་ཞན་ཚོགས་ཡོད་པ་ཤེས་ཀྱི་ཡོད་རེད། མང་ཞན་ཚོགས་ཡོད་པ་ཤེས་དགོས་རེད། དོན་རྟོགས་ཡག་གི་སྒྲ་དེ་རེད། དེ་རིང་ཁ་སང་དོན་མི་རྟོགས་ནས་ལོ་གཅིག་གཉིས་རེ་རེད། དོན་སྒྲ་ལ་རྗེས་འགྲོ་ས་རེད། འབྲས་སྤུངས་ཚོགས་ཆེན་ཚོགས་ཚུགས་དུས་སྐབས་ལ་དོན་གཏོང་དགོས་རེད་དེ། དོན་མ་གཏོགས་ཁ་ང་སྡུད་ཐག་མ་རེད། སྔས་མ་སྐབས་འདི་ནས་བླ་མ་དེ་འདྲའི་མང་པོ་མཉམ་པར་བཞག་ནས་བསྡད་བསྡད་དེ་ཁ་ང་སྡུད་འོང་དུས་སྐབས་རྙོག་དྲ་དཀྲུག་བཞག་དུས་སྐབས་ལ་དེ་ནས་དོན་གཏོང་ཡ་ཟིག་རེད་ཟེར་གྱི། དེ་ཚོ་རྗེ་རིན་པོ་ཆེ་གི་དོན་གཅིག་གནང་བ་ར་དེ་གི་ཁོ་རྟེན་འབྲེལ་བྱེད་ཀྱི་ནས་ཞོགས་ཀས་དོན་འབབ་གི་རེད། དོན་འབབ་ཚར་བའི་རྗེས་ལ་ག་རེ་ཆ་སྐད་ལ་རྒྱག་ག་རེ་བ། དེ་ཚོ་ག་རེ་ཆ་སྐད་རྒྱག་རེད། སོ་ཁའི་ཨ་ཨ་ལ་ཞུགས་ན་འགལ་ཡོད་ར། དེ་ནས་ཨ་ལ་ཞུགས་ན་འགལ་ཡོད་མ་རེད་ཤེས་སོང་། དེ་གི་ཨ་ཨ་ཆ་སྐད་ཉིས་ཚོགས་རྒྱག་པ་དང་ཀུན་གྱི་ཡོད་པ་ཤེས་ཟེར་ལ། འོ་དེ་ཚོ་འདི་གི་རྒྱུ་མཚན་ངན་པ་ང་ཚོ་ཤོར་རོགས་བྱེད་ཡས། ད་ལྟ་བསྡད་པ་ཞིག་གི་སེམས་ལ་ཉི་མ་ཡོད་རེད། ག་འགྲོ་ས། དྲི་མེད་ན་མེད་ན་བསྡད་པ་རེད། ང་ཚོ་ཤོར་རོགས་ར་དེ་ཁང་པ་གཅིག་གི་ནང་ཕར་ཚུར་ཤོར་རེད་པ་མཐོང་གི་རེད། ཨ་ནི་ང་ཚོང་འགྲོ་དགོས་མ་རེད། པ་ཁོ་གི་ཞེ་དྲག་ར་དེ་ལག་ཐོག་ལྟ་རེད་ཅེས་གཉིད་ཁུག་པ་མ་རེད། དེ་ནས་ཁོ་ནི་ཆ་སྐད་རྒྱག་ནས་ངའི་བློ་ཡར་སྤར་རོགས་བཟོ། རྒྱ་ནས་སེ་ནོར་ལྟར་ཁོ་ནི་ཤེས་མོ་ཆེ་ནས་ཉན་ནས་བསྡད་གི་རེད་པ། ཨ་ཟེར་མིག་ཡར་གདོང་ཡོད་རེད་འདི་ཕྱིན་ནས། མིག་འདི་རེད་ཅེས་བསྡད་གི་རེད་ཁོ་ཟ་ཟ་ཕྱིན་ནས། ཨ་ལངས་འདི་ཀ་ལོང་ཚོ་ཡག་བལྟས་ཚར་རེད་ཡར་ལངས་ནས། ཨ་ཟེར་འདི་ཀར་ཁོ་མིག་བཙོན་རུ་དེ་ནས་ཡར་མིག་གདོང་གི་མ་རེད་ཁོ་རེད་བསྡད་རེད་ཅེས། ཨོ་དེ་ཀར་ཆ་སྐད་ཉིས་ཚོགས་རྒྱག་པ་དང་ཀུན་གྱི་ཡོད་པ་ཤེས། ཆ་སྐད་གཅིག་ཚོགས་མ་གཏོགས་མེད་པ་དང་ཀུན་གྱི་མེད་པ་ཤེས། དེ་ཚོ་ག་རེ། དོན་སྒྲ་རྒྱུ་མཚན་ལ་འཇུག་ཤེས་ས་ར། དོན་སྒྲ་གོ་བ་དང་ཨ་ནི་ཚོགས་ཆེན་ནང་ལ་དེ་མང་ཇ་ཡོད་པ་ཤེས་ཟེར་ན་ཏག་ཏག་རེད། དོན་སྒྲ་གོ་བ་དང་མང་ཇ་ཡོད་པ་ཤེས། འདི་དོན་སྒྲ་འདི་སུ་ལ་འཇུག་རྒྱུ་མཚན་ལ་འཇུག་གཅིག་གིས་དྲི་བ་དྲིས། ཁྱོད་མང་ཇ་ཡོད་པ་ཧ་གོ་སོང་བས་ལ་གོ་སོང་། ག་རེ་བྱས་ནས་ཧ་གོ་སོང་། རྒྱུ་མཚན་ག་རེ་བརྟེན་ནས་ཧ་གོ་སོང་། དོན་འབོད་པ་དང་ཧ་གོ་སོང་། དོན་འབོད་པ་དེ་རྒྱུ་མཚན་ལ་འགྲོ་ར། ད་ག་ནང་བཞིན་གྱི་རྨ་བྱའི་སྐད་གོ་བ་དང་རྨ་བྱ་ཡོད་པ་ཤེས། འོ་ཡ། རྨ་བྱ་ཡོད་པ་ག་འདྲས་སེ་ཤེས་ཞུས་ཟེར་ན། རྨ་བྱའི་སྐད་གོ་བའི་རྒྱུ་མཚན་ལ་བརྟེན་ནས་ཤེས་ཞུས་ལབ་རེད་བ། འོ་འདི་བྱས་པ་དོན་སྒྲ་དེ་ག་རེ་རེད། དོན་སྒྲ་རྒྱུ་མཚན་ལ་འཇུག་པ་ཞེས་ཟེར་རོ། འོ་ཡ། དེ་ནས་བཞི་པ་དེ་ཚད་བཀག་འདི་ལས་སླ་བ། ཚད་བཀག་ཟེར་ན་དུས་ཚོད་ཙམ་བསྟན་པའི་དོན་སྒྲ། ནམ་གསལ་བ་དང་ཡར་ལངས། ཁྱོད་ག་དུས་ཡར་ལངས་པ་ཡིན། ནམ་གསལ་བ་དང་ལངས་པ་ཡིན་ཟེར་འདི་ག་ལ་དོན་སུ་ལ་འཇུག་རེད། དུས་ཚོད་ལ་འཇུག་ནམ་གསལ་བའི་དུས་ཚོད་དེ། སྒྲིབ་གཉིས་སྤངས་པ་དང་སངས་རྒྱས། སངས་རྒྱས་དེ་ག་དུས་རྒྱས་རེད་ཟེར་ན། སྒྲིབ་གཉིས་སྤངས་པ་དང་སངས་རྒྱས་ཀྱི་རེད། ང་ཚོ་མི་ཁ་ཤས་ཁོ་ག་དུས་ཤི་གི་ཡོད་ན་ང་ཚོས་ཧ་གོ་གི་མ་རེད་བ་ཟེར་ཏེ། དེ་ཧ་མ་གོ་ག་ཡོད། སྲོག་ཆད་པ་དང་ཤི་འགྲོ་གི་རེད་བ་ཟེར་ནས་ག་ཇ་མ་ཤི་གི་ཡོད་དེ། འོ་བྱས་ཙང་ཤི་བ་དེ་ག་དུས་ཤི་གི་རེད། དུས་ཚོད་ག་དུས་ཤི་གི་རེད། སྲོག་ཆད་པའི་དུས་ཚོད་དེ་ལ་ཤི་གི་རེད་ཟེར། འོ་དེ་དོན་དེ་ཚོ་ག་རེ་ཟེར། དོན་སྒྲ་ཚད་བཀག་ལ་འཇུག་པ། ད་ཚད་བཀག་དང་རྒྱུ་མཚན་གཉིས་ལ་འདྲ་བོ་འདྲ་བོ་རེད། དེ་ཚོ་འདྲ་བོ་འདྲ་བོ་ཡིན་ཚེ་ན་འདི་ཚོ་རྣམ་འགྲེལ་ནང་ལོགས་ལ་ལུས་རྣམས་རིགས་ཀྱི་དབྱིབས་སུ་འདས། སྒྲ་རྣམས་རྗེས་འདེད་རྗེས་འགྲོ་ཞེས་ཟེར་ནས། རྗེས་འདེད་ཀྱི་ཀུན་སློང་རྗེས་སུ་འགྲོ་ནས། དཔེར་ན་དོན་སྒྲ་གཏོང་བ་དང་ཚོགས་ཡོད་པ་ཤེས་ཞུས་ཟེར་དུས་སྐབས་ཁྱོད་ཚོགས་ཡོད་པ་དེ་དུས་ཚོད་ག་དུས་ཐོག་ལ་ཧ་གོ་སོང་ཟེར་དྲིས་ན་ཁེགས། དོན་སྒྲ་གཏོང་བའི་སྐབས་ལ་ཧ་གོ་སོང་ཟེར་ཡག་གི་ཆེད་དུ་དོན་སྒྲ་གོ་བ་དང་ཚོགས་ཡོད་པ་ཤེས་ཟེར་ན་ཚད་བཀག་རེད། ཁྱེད་རང་ཚོགས་ཡོད་པ་དེ་རྒྱུ་མཚན་ག་ཡིག་ལ་བརྟེན་ནས་ཧ་གོ་སོང་ཟེར་སྐད་ཆ་དྲིས་པའི་སྐབས་ལ་ཁྱེད་ཀྱིས་དོན་སྒྲ་གོ་བ་དང་ཧ་གོ་སོང་ལབ་ན་རྒྱུ་མཚན་ལ། འོ་དེ་ཡིན་ས་ནས་འདི་གའི་དེ་མཐའ་གཅིག་ཏུ་རྒྱུ་མཚན་གཅིག་པོ་དང་མཐའ་གཅིག་ཏུ་ཚད་བཀག་གཅིག་པོ་མ་ཡིན་པར་སྐབས་དང་རྟགས་ལ་བརྟེན་ནས་སྒྲ་རྣམས་རྗེས་འདེད་རྗེས་འགྲོ་ལ་བརྟེན་བྱས་ནས་དབྱེ་བ་འབྱེད་ཤེས་ས། འོ་དེ་དེ་ནས་ལྔ་པ་དེ་གདམས་ངག་ལ་འཇུག་པ་ཟེར། གདམས་ངག་ཟེར་ན་བསླབ་བྱ་བསྟན་པའི་ཚིག་ལ་གདམས་ངག་ཟེར། སྐུལ་ཚིག་ད་དེ་ན། བསླབ་བྱ་བསྟན་པའི་ཚིག་ཟེར་ན། བསླབ་བྱ་ཟེར་ཡ་དེ་ང་ཚོས་ཐར་པ་ལ་ཡར་འགྲོ་ཡ་གི་བསླབ་བྱ་གཅིག་པོ་དེ་མ་རེད། གདམས་ངག་ཡིན་ཟེར་དེ་ཐེག་ཆེན་གྱི་གདམས་ངག་དང་ཐེག་དམན་གྱི་གདམས་ངག་དང་ནང་པའི་གདམས་ངག་དེ་འདྲའི་སྐད་ཆ་མ་རེད། དཔེར་ན། གཡག་བསད་མཁན་མི་གཅིག་ལ་ཆ་བཞག་ན་ཁོ་གི་གཡག་བསད་སྟངས་ཀྱི་ཉམས་མྱོང་མེད། གཡག་བསད་སྟངས་ཀྱི་ཉམས་མྱོང་ཡོད་མཁན་གཅིག་གིས་སྤོ་དགོས་སྟངས་འདི་འདྲའི་དགག་དགོས་རེད། སྟ་རེ་གཞུ་སྟངས་འདི་འདྲའི་གཞུ་དགོས་རེད། ཁོ་ལ་ལམ་སྟོན་བྱེད་པ་དེ་ལས་ཀ་དེ་ལ་བལྟས་པའི་གདམས་ངག་རེད། གཡག་བསད་ན་སྤོ་བརྟན་པོ་དགག་དང་ཟེར་ལ་ན་དེ་ཚོ་གདམས་ངག་མི་ཁ་ཤས་ང་ཚོ་སྒེར་གཅིག་བཤད་ཡོད་ན། གྲྭ་ས་ལ་ཡར་ལོག་བྱེད་ལས་མར་ཨ་བར་བྱེད་ས་གྲྭ་པ་ཅིག་ཡོད་རེད་ཟེར་གོ། དེ་ནས་པ་ར་ཅིག་ལ་གྲྭ་པ་ལོག་ནས་འགྲོ། དེ་ནས་པ་ར་ཅིག་ལ་འུ་ཐུག་གཡག་བཤའ་ཡག་གི་གླ་ལེན་ནས་འགྲོ་གི་ཐུག་ཟེར། ད་ཁོ་ཆུང་ཆུང་ཁོས་གྲྭ་པ་བྱས་ནས་བསྡད། གཡག་བསད་ཤེས་གི་མ་རེད། དེ་ཁོ་གཡག་སྤོ་དགོས། དེ་ནས་གཡག་སྤོ་དགོས་དེ་སྐབས་ལ་སྣ་ཁུང་ནས་ནང་བུད་འགྲོ་དགོས་ས་རེད། ཆུ་ཚོད་1-2་ཙམ་བཞག་སྤོ་དགོས་ནས་གཡག་ཁྱེར་ནས་ཕྱི་ལོགས་སུ་ཡོང་ཟེར་གོ་ཆེ་རེད། དེ་ནས་ཁོ་ལ་མི་སྒེར་ཅིག་གི་ལག་ནས་ག་ག་འདི་སྣ་ཁུང་ནང་ནས་ཡར་རྒྱུག་པ་ར་ཅི་ཅི་རེད་ན་དེ་ནས་ཡར་རྫོང་ཟེར་ལབ་འདུག་ག། དེ་ནས་སྤོ་དེ་འདི་ཤ་མར་དགག་དགོས་ཟེར། ཁོ་འདི་ནས་ཡར་དགག་རྒྱུ་དེ་དེ་ནས་འདི་སྣ་ཁུང་ནང་ནས་ཤོར་དགོས་ཟེར་བ། དེ་ང་ཚོ་ཕ་ཡུལ་མི་གཅིག་གིས་ངོ་མ་ཕག་བསད། ཕག་དེ་སྐེ་དགག་ནས་བསད་དགོས་ལ། འདི་སྣ་ཁུང་དགག་ཁེལ་མི་འདུག་སྣ་ཁུང་རིང་པོ་ཕྲག་པ་ར་ནས་དགག་ཐལ་ཁེལ་མེད་ཟེར། ཁོ་ཧ་མ་གོ་ནས་གཡག་དུ་ལུས་དེ་ཚོ་སྤོ་དགག་ནས་བསད་དེ་དེ་ག་ལ་ཕག་སྤོ་དགག་ནས་བསད་ཆོག་ནོ་ཤར་ཕག་སྤོ་དགག་ཆུ་ཚོད་2་ཙམ་བཞག་བྱས་ནས་ཕྱི་རུ་བྱེད་ཡོང་མ་རེད། འོ་དེ་འདྲ་བྱས་པ་ལ་ད་ཕག་བསད་ཤེས་མཁན་ཅིག་གིས་ཕག་བསད་སྟངས་འདི་འདྲ་གྱིས་ད་ཟེར་ལབ་ན་ཁོ་ལ་བལྟས་པས་གདམས་ངག་རེད་ཤེས་ས་རེད་བ། དེ་ནས་སྐུལ་ཚིག་དེ་ལ། མིག་གིས་ལྟོས་དང་། གཟབ་གཟབ་གྱིས་དང་། ཡར་ལངས་དང་། མར་བསྡད་དང་། ཕར་རྒྱུགས་དང་། ཚུར་ཤོག་དང་ཟེར་གྱི་འདུག་བ། འོ་དེ་བྱས་པ་དེ་ཚོ་ལ་གདམས་ངག་ཤེས་ས་རེད། ཨོ་ཡ། དེ་རིང་ཁྱོད་གཉིས་འདི་ནི་སྒྲ་དང་དོན་སྒྲ་དེ་ཏག་ཏག་ཧ་གོ་བ་ཟིག་རེད་བ། དེ་ཤ་ཤ་ག་ཁྱེད་ཚོས་ག་ཟེར་ཏག་ཏག་ཨོ་ད་ཏག་ཏག་དེ་ཟེར་ཚེ་ཏག་ཏག་དེ་ཤ་ཤ་རེད་བ།